ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་4པའི་ཡང་དང་ཚོ་ཚེས་8ཉིན་གྱི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་ག་འདྲ་ར་ཅིག་ལ་འགྲོ་གི་འདུག་ར་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་579དེ་ཅིག་གསན་ན་བསམས། དེ་ཕྱི་ཟླ་དེའི་མཉམ་དེ་རིང་དེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་དཔེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་ར་ཅིག་ལ་འགྲོ་གི་འདུག་ར་ཉེ་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ཟླ་དེའི་མཉམ་དེ་རིང་དེ་དང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ག་ཟེར་ན་དེ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་4པའི་དེ་ཚེས་7སོ་ལ་ཡང་ང་ཚོ་ཕི་ཡན་ད་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་དེ་རེད་ད། ད་རྒྱ་ནག་གི་དེར་མཚོ་དམག་དང་ད་ཧྥི་ལི་པིན་གྱི་དེར་ད་མཚོ་དམག་ལ་རིམ་དེར་ད་ཕེ་གང་ད་ཉ་ཟིན་ཉ་གཉིས་བར་ལ་ད་ཕེ་རྙོག་དྲ་ཅིག་བྱུང་ཡོད་ཟེར་བ། ཡང་མ་གི་ད་རྒྱ་ནག་གི་ནས་དེར་ད་ཧྥི་ལི་པིན་གྱི་དེར་ད་མཚོ་གྲུ་བཏང་ཉེ་དུ་གང་ད་ད་བརྙས་བཅོས་བཏང་དེར་ད་ཕེ་གནས་ཚུལ་ཅིག་གང་ད་ཅིག་ཐོན་བསྡད་འདུག་འོ་དེར་སོང་ད་དེ་རིང་དེ་དང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ངས་དེའི་སྐོར་ལ་ཡང་དེར་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་ཚོ་ང་ཚོ་གནས་ཚུལ་གསར་པ་གི་ཟེར་བ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ང་ཚོ་ག་ཟེར་ན་དེ་ད་ར་ཤི་ཡ་དང་ཡུཀ་རེན་གཉིས་ག་ད་ཕན་ཚུན་གཉིས་བར་གྱི་དེར་ད་གྲོང་ཁྱེར་ཆེ་ཁག་ནང་གཏོར་སྐྱོན་བཏང་ཟེར་བ་ཨ་ནི་དམིགས་སུ་བཀར་བྱས་ཟེར་ན་དེ་གི་དེ་དང་ཚོ་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེར་ད་གློག་ཁང་དང་དེར་ཆུ་མཛོད་ལ་ག་ད་ཕེ་དེར་ག་ད་ཕེ་ཁོ་ཚོ་གཏོར་སྐྱོན་བཏང་བཏང་འགྲོ་རྒྱུ་རེད་བ། འོ་ད་དེ་གི་བྱེད་སྟངས་ཟེར་ན་ད་དེ་རིང་ཐོག་ན་ག་ད་མུ་མཐུད་འགྲོ་བ་ཞིག་ག་ད་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་དེ་དང་ང་ཚོ་སྤྱི་ཟླ་4པའི་དེ་ཚེས་7གྱི་ཉིན་དེ་ལ་ཡང་དེ་ད་ར་ཤི་ཡའི་ངོས་ནས་འགོ་འདིར་དང་ང་ཚོ་ཡུཀ་རེན་གྱི་དེར་གྲོང་ཁྱེར་ཆེ་ཤོས་གཉིས་པ་དེ་ད་ཧར་ཀིབ་ནང་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་རེ་བཏང་ཡོད་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་ནང་ལོགས་ད་གང་ད་དེ་ག་རེ་ཟ་ཡུཀ་རེན་གྱི་མི་མང་དཀྱུས་མ་ཕལ་ཆེར་ལྔ་ལས་བརྒལ་བ་ཞིག་ད་ཕེ་ད་སྲོག་ཤོར་ཡོད་ཟེར་བ། ཨ་ནི་དེ་གི་མཉམ་དུ་ཕལ་ཆེར་མི་10ཙམ་ད་ཕེ་རྨས་སྐྱོན་བཏང་ཡོད་དེ་ད་ཕེ་གནས་ཚུལ་རོགས་གང་ད་ཅིག་ཐོན་ཏེ། ཨ་ནི་དེ་ཉིན་དཔེར་ན་ང་ཚོ་ག་ཟེར་ན་དེ་ཕེ་དང་ཚོ་གྲོང་ཁྱེར་ཧར་ཀིབ་ནང་ལ་ཡོད་རྒྱུ་དེར་ད་ཡུཀ་རེན་གྱི་མི་མང་དེ་ཚོ་ངོས་ནས་ཚུར་དེ་ད་ནུབ་ཕྱོགས་རྒྱལ་ཁབ་དང་ད་ཨ་རི་དེ་ལ་ད་རེ་སྐུལ་འདྲ་ཞེ་པོ་ཞིག་ད་ཅིག་ཞུས་འདུག་ཨ་ནི་ད་དེ་རེ་སྐུལ་དེ་ག་རེ་ཞུས་འདུག་ད་དེ་གང་ད་ད་ལྟ་གི་དེ་ལ་ཨ་ནི་ཡིན་གཅིག་ཁ་ཅིག་ད་གང་ད་དེ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་དེ་རེད་ད་མཚོན་ཆ་གང་ཉེ་གང་ད་མ་ལག་དེ་གང་ད་དཔེ་དེ་གང་མང་མང་བཏང་རོགས་ཞེས་ཏོག་ཏོག་ཡིན་ན་རེམ་གང་ད་ད་དེ་དཔེ་དེ་དེ་ཚོ་ལ་དཔེ་གང་ད་བཏང་རོགས་ཞེས་ལ་འདིར་གང་ད་ཁོ་རང་ཚོ་ཕེ་རེ་སྐུལ་ཞེ་པོ་ཞིག་གང་ད་ཅིག་རྒྱག་གི་འདུག་ཨོ། ཨ་ནི་དེའི་རེ་སྐུལ་ཙམ་མ་ཡིན་པ་གང་ལྟར་ད་ལྟ་དེ་ལ་ནུབ་ཕྱོགས་རྒྱལ་ཁབ་ནས་གང་ལྟར་དེ་གི་མཚོན་ཆ་བཀག་ཉར་གང་ལྟར་མ་ལག་དེ་རྦད་དེ་ཞེ་པོ་བཏང་མ་ཐུབ་ཟེར་བ། ཡང་མ་དེ་གང་ལྟར་ད་བཏང་ཡ་རྗེས་ལུས་འདྲ་བོ་ཐེབས་པ་ན་དེ་གི་ཤུགས་ལ་རྒྱ་སྐྱེད་གང་ལྟར་ད་ལྟ་དེ་ལ་ཕེ་ང་ཚོ་ཡུཀ་རེན་གྱི་དེ་རེད་ད་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་གང་ལྟར་ད་ཡུཀ་རེན་གྱི་མི་མང་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་ད་འཕྲད་ཡས་ཡིན་པའི་ཚུལ་གང་ལྟར་ཕེ་ཁོང་ཚོས་ད་ནམ་རྒྱུན་གྱི་ཟེར་བ། ཡང་མ་དེ་འདྲའི་གང་ལྟར་ད་འགྲེལ་བཤད་གང་ལྟར་ཁོང་ཚོས་ཕེ་ཅིག་བརྒྱབ་བསྡད་འདུག་ཨོ། ད་ཡིན་ན་དེ་རྒྱབ་བ་ནང་ད་ང་ཚོ་དེ་ཨ་རི་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་གི་ངོས་ནས་དེ་ད་དེ་འདྲ་བོ་དེ་རེད་ད་ང་ཚོ་མཚོན་ཆ་བཀག་ཉར་ཡི་ད་མ་ལག་ག་ཚོད་ཅིག་གང་ལྟར་ད་ཕེ་བཏང་ཐུབ་མིན་དེ་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡིན་དེ་ད་ང་ཚོ་ཡང་དེ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་ལྟ་དེ་ད་ཕལ་ཆེར་ཟེར་ན་མདང་དགོང་ད་ང་ཚོ་ཡང་སྤྱི་ཟླ་4པའི་དེ་ཚེས་7གྱི་ཉིན་དེ་ལ་ང་ཚོ་ཕེ་ད་ང་ཚོ་ག་ཟེར་དེ་ཡུཀ་རེན་ལྷོ་ཡི་དེར་ཡུཀ་རེན་གྱི་གྲོང་ཁྱེར་དེ་ད་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ཡུཀ་རེན་གྱི་དེ་རེད་ད་རྡུལ་ཕྲན་གྱི་དེ་རེད་ད་བཟོ་གྲྭ་ཅིག་བ། འོ་དེ་གི་བཟོ་གྲྭ་དེ་ལ་ཡང་ཕེ་གང་ལྟར་གཏོར་སྐྱོན་ཞིག་གང་ལྟར་བཏང་ཡོད་དེ་རེད་ད་གནས་ཚུལ་བཟོ་གྲྭ་ཡང་མ་དེ་གི་བཟོ་གྲྭ་དང་ད་ཕེ་ཅིག་མཚོན་ཆ་ཅིག་གང་ལྟར་བཞེས་ཡོད་དེ་རེད་ད་ཕེ་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་འོ་ད་དེ་གི་གང་ལྟར་གནས་ཚུལ་དེ་གི་ཁྲོད་ནས་ད་གང་ལྟར་ད་ལྟའི་ཆ་ལ་དཔེ་དེ་ཡུཀ་རེན་དང་ད་ར་ཤི་ཡ་གཉིས་ལ་ཕར་ཏིག་ད་དཀའ་ངལ་འཕྲད་སོང་ར། ཡང་མ་ནི་ཁོ་གཉིས་དེ་སྒང་ལ་སེམས་ཁྲལ་ཙམ་མ་ཡིན་པ་གང་ལྟར་ད་འཛམ་གླིང་རྒྱལ་སྤྱིའི་གི་ནས་གང་ལྟར་ད་དེ་སྒང་ལ་ཏིག་ད་ཕེ་སེམས་ཁྲལ་བྱེད་ཡོད་སོང་ར། ཡང་མ་དེ་སྒང་ལ་ད་དོ་སྣང་འདྲ་བོ་ཞིག་གང་ལྟར་ཅིག་བྱེད་འདུག་ཨོ། ཨ་ནི་ད་དེ་གི་དོ་སྣང་བྱེད་སྟངས་དེ་ད་གང་ལྟར་ད་ལྟ་གི་དུས་ལ་ར་ཤི་ཡ་དང་ཡུཀ་རེན་གཉིས་གང་ལྟར་ད་ཕན་ཚུན་གཉིས་གང་ལྟར་ད་ཕན་ཚུན་གཉིས་བར་གྱི་དེ་རེད་གྲོང་ཁྱེར་ཆེ་ཁག་དང་དེ་རེད་གང་ལྟར་ད་ཆུ་མཛོད་དང་ད་གློག་ཁང་ག་པར་གཏོར་སྐྱོན་བཏང་གི་ན་གང་ལྟར་ད་དེ་ག་རེ་ཟ་དེ་ད་རྡུལ་ཕྲན་གྱི་བཟོ་གྲྭ་ད་གང་ལྟར་ད་གཏོར་སྐྱོན་བཏང་ཆོག་གི་མེད་ཟེར་བ། ཡང་མ་དེའི་སྒང་ལ་ཡིན་གཅིག་ག་ཅིག་ད་གང་ལྟར་ཕྱོགས་གཉིས་ཀྱི་ངོས་ནས་དེ་རེད་ད་གཟབ་གཟབ་ནན་ནན་ཞེ་པོ་ཞིག་བྱེད་དགོས་དེ་རེད་གང་ལྟར་ཕེ་རེ་སྐུལ་དེ་རིགས་ཀྱི་གནོན་ཤུགས་ཟེར་ན་ད་ང་ཚོ་ག་རེ་ཟ་དེ་འཛམ་གླིང་རྒྱལ་ག་ད་ང་ཚོ་འཛམ་གླིང་དེ་རེད། རྒྱལ་སྤྱི་གི་དེ་ར་རྡུལ་ཕྲན་གྱི་དེ་ར་ད་ང་ཚོ་ཚོགས་པ་རེད་བ། འོ་ཁོང་ཚོ་གང་དེ་ར་གང་ལྟར་ཕེ་གནོན་ཤུགས་དེ་ར་གང་ལྟར་ཕེ་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཤེས། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ད་ལྟ་མདང་དགོང་དུ་ད་ང་ཚོ་སྤྱི་ཟླ་4པའི་དེ་ཚེས་7གྱི་ཉིན་དེ་ལ་ཕེ་ད་རྡུལ་ཕྲན་གྱི་དེ་ར་བཟོ་གྲྭ་དེ་ར་གང་ལྟར་གཏོར་ཉེན་དེ་གང་ལྟར་ད་དེ་ཡུཀ་རེན་རེད་དེ་ར་གང་ལྟར་ཕེ་སྐྱོན་བརྗོད་བྱས་ན་ད་ར་ཤི་ཡའི་ངོས་ནས་བྱས་སོང་ར། ཡང་མ་དེ་ར་གང་ལྟར་ཁག་དཀྲི་བྱས་ན་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་ཅིག་བྱེད་འདུག་ར། ད་ཡིན་ན་དེ་ཁག་དཀྲི་བྱས་པ་ནང་ད་ཡིན་ན་ད་ཡུཀ་རེན་ངོས་ནས་ཡང་དེ་ར་གང་ལྟར་ཕེ་ཁས་ལེན་གྱི་བཟོ་འདྲ་ཞིག་གས་བྱེད་ཀྱི་མི་འདུག་ཨོ། ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟ་རང་གི་ཕའི་གནས་ཚུལ་ལ་ལྟ་ཡིན་སྐབས་སུ་ད་ཕལ་ཆེར་ད་ལི་དེ་ད་ཕའི་རྡུལ་ཕྲན་གྱི་བཟོ་གྲྭ་དང་གཏོར་སྐྱོན་བཏང་མཁན་དེ་ད་གང་ལྟར་ཡུཀ་རེན་ཡིན་པའི་བཟོ་འདྲ་ཞིག་གང་ལྟར་ཅིག་ཆགས་ད་ཞེས་པ། ད་ཡིན་ན་ངའི་གནས་ཚུལ་དེ་ད་ཡུཀ་རེན་ཡིན་ད་ད་ར་ཤི་ཡའི་སུ་ཡིན་ད་གང་ལྟར་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་དེ་ཡིན་དེ་ད་དང་པོ་དང་ཚོ་ཁ་ཟ་ནི་དེ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དེ་རེད་ད་ས་མཚམས་དེ་དཀྱིལ་མ་ལ་རྒྱུ་དེ་རེད་ད་ར་ཤི་ཡ་ས་ཁུལ་དེ་ད་བེལ་གོ་རོད་ལ་ཡོད་རེད་བ། འོ་དེ་ཚོ་ནང་ལ་ད་ཡུཀ་རེན་གྱི་དེ་རེད་ད་གཏོར་སྐྱོན་བཏང་ཡོད་ཟེར་བ། ཡང་མ་དེ་ཚོ་ནང་ད་ཡུཀ་རེན་གྱི་དེ་རེད་ད་གང་ད་ཕེ་ཁ་ས་དེ་མི་མེད་གནམ་གྲུ་ད་ཡུཀ་རེན་ཐབས་ཤེས་བྱས་དེ་རེད་ད་གནས་ཚུལ་ཅིག་གང་ད་ཅིག་ཐེངས་འདིར་ཨོ། ཨ་ནི་དེ་ཙམ་མ་ཡིན་པ་གང་ད་ད་ལྟ་དེ་ལ་ད་ར་ཤི་ཡའི་ངོས་ནས་དེ་རེད་ད་ཡུཀ་རེན་གྱི་དེ་རེད་གྲོང་ཁྱེར་ཆེ་ཁག་དཔེར་ན་ད་འདི་ཁ་ས། ཧར་ཀིབ་རེད། འདི་ཉམས་ཅིག་དང་ཚོ་ཡུཀ་རེན་ལྷོ་ཡི་དེར་གྲོང་ཁྱེར་དང་ད་ཁེར་སོང་དང་ད་གྲོང་ཁྱེར་མང་པོ་ཡོད་རེད་བ། འོ་དེ་ཚོ་མང་པོ་ལ་འདིར་ཅང་ད་པའི་གཏོར་རེ་དང་ད་ཉི་མ་ཉི་མ་ལ་ད་པའི་དེ་མང་རུ་བཏང་གི་ཟེར་བ། ཡང་མ་ཁ་ད་ཉི་མ་ཉི་མ་ལ་ད་ཞེད་སྣང་ཚ་རུ་བཏང་ཡ་འདྲ་བོ་ཅིག་གང་ད་ཅིག་ཆགས་པས། དེ་ཅི་ད་དེ་ཡིན་ད་དེའི་ཆ་ལ་ཕེ་ང་ཚོ་དམག་ས་གི་ནང་ལ་ཅིག་ལྟ་ག་འགྲོ་ན་གང་ད་ཕེ་དམག་ས་གི་ནང་ལ་ད་གང་ད་ཁ་ཚ་དེ་ད་ཁ་སང་ཐོ་བ་ནང་ད་གང་ད་ཡུཀ་རེན་གྱི་དམག་མི་ལ་གང་ད་མུ་དེ་གང་ད་ཕེ་དཀའ་ངལ་ཞིག་འཕྲད་ཀྱི་ཡོད་ཟེར་བ། ཡང་མ་ལ་གང་ད་མུ་དེ་གང་ད་ཁོང་ཚོ་ལ་ཕེ་ད་ཕམ་ཁ་ཞིག་རག་ཡ་དེ་རེད་གང་ད་ཉེན་ཁ་ཡོད་དེ་གང་ད་གནས་ཚུལ་ཞིག་གང་ད་ཅིག་ཐེངས་འདུག་ཨོ། ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་ཁ་ཚ་དེ་རེད། དམག་ས་དེ་རེད་ད་ས་ཁུལ་ཁ་ཤས་ནང་ལ་ད་དེ་འདྲའི་ཡུཀ་རེན་གྱི་དམག་མི་ལ་དཔེ་དེ་ཞེ་པོ་ཞིག་དཀའ་ངལ་འཕྲད་ཡོད་ཟེར་བ། ཡང་མ་གང་ད་ཁོང་ཚོ་ལ་གང་ད་ཕེ་ཕམ་ཁ་ག་ལ་གང་འཚམ་དཔེ་ཅིག་རག་ཡ་གང་ད་ཉེན་ཁ་ཡོད་དེ་རེད་གང་ད་ཕེ་གནས་ཚུལ་ཞིག་གང་ད་ཅིག་ཐེངས་འདུག་ཨོ། ཨ་ནི་དེ་གི་གནས་ཚུལ་དང་མཉམ་དུ་ད་ལྟའི་ཆ་ལ་ཕེ་ད་སྤྱིར་བཏང་ད་ཡུཀ་རེན་གྱི་དེ་རེད་ད་དམག་མི་ཁ་ཤས་ལ་ཡ་བྱས་ན་གང་ད་ཁོང་ཚོ་ངོས་ནས་ད་ལྟའི་ཆ་ལ་ཕེ་སྤྱིར་བཏང་མཚོན་ཆ་འདང་ངེས་ཤོར་མེད་དཀའ་ངལ། ཨ་ནི་གང་ད་དམག་མི་མང་ཉུང་གི་དེ་རེད་གང་ད་དཀའ་ངལ་ཡོད་པ་གང་ད་དེ་ཚོ་ཚང་མ་གང་ད་དཔེ་དེ་ཁ་ལོ་བཏང་ཚོ་སྣང་མེད་སོར་བཏང་གང་ད་ཕར་ར་ཤི་ཡའི་དམག་མི་ལ་ཞེ་པོ་འཛིང་ངེས་སོར་ཡང་མ་ན་ཞེ་པོ་ཞིག་གང་ད་དཀའ་ངལ་གང་ད་ཕེ་ཐབས་ཤེས་བྱེད་ཡོད་དེ་རེད་གང་ད་ཕེ་ཁོང་ཚོ་ད་འགྲེལ་བཤད་འདྲ་པོ་ཞིག་གང་ད་ཅིག་བྱེད་འདུག་ར། ད་གང་ད་དེ་འདྲའི་འགྲེལ་བཤད་བྱེད་ཀྱི་ཡོད་ན་གང་ད་ད་ལྟའི་ཆ་ལ་ཕེ་དམག་ས་ན་གང་ད་ཡུཀ་རེན་གྱི་དམག་མི་ལ་གང་ད་མུ་མཐུད་གང་ད་དཀའ་ངལ་ཞིག་འཕྲད་ཡོད་དེ་རེད་གང་ད་ཕེ་གནས་ཚུལ་ཞིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་ད་ལྟ་གི་དུས་ལ་ང་ཚོ་ཕེ་དམག་ས་ནང་ལ་དེ་རེད་ད་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་ཞིག་འཕྲད། ཨ་ནི་དེ་གི་མཉམ་དུ་གང་ད་ད་ལྟ་དུས་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གང་ད་གཏོར་སྐྱོན་དེ་གང་ད་ཉི་མ་ཉི་མ་ལ་གང་ད་མང་རུ་བཏང་ཟེར་བ། ཡང་མ་ན་ཉི་མ་ཉི་མ་ལ་གང་ད་ཞེད་སྣང་ཚ་རུ་འགྲོ་གང་ད་ཅིག་བཏང་བསྡད་འདུག་ཨོ་དེ་ལྟ་ང་ལ་བརྟེན་བྱས་ད་ལྟ་མདང་དགོང་ཕལ་ཆེར་ད་ལྟ་སྤྱི་ཟླ་4་པའི་ད་ལྟ་ཚེས་7་གྱི་ཉིན་དེ་ལ་ཡང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་འགོ་ནས་ཕར་ད་ཨ་རི་ལ་གང་ད་རེ་བ་གི་ཟེར་བ། ཡང་མ་གང་ད་ཏིག་ད་གནོན་ཤུགས་ཟེར་བ་ཅིག་གང་ད་ཅིག་སྤྲད་ཤག་ད་འདི་ག་རེ་སྤྲད་ཟེར། ད་འདི་གང་ད་ད་ལྟ་གི་ཚེ་ལ་ཕེ་དང་ཚོ་ད་ཨ་རི་གི་གྲོས་ཚོགས་ཀྱི་ནང་ལ་དེ་རེད་ད། ཨ་རི་ངོས་ནས་ཕར་ད་ཡུཀ་རེན་དེར་རྒྱབ་སྐྱོར་བྱས་དེར་ཨ་རི་གི་དེ་ཌོ་ལར་ཐེར་འབུམ་60་ཞིག་གང་ད་རུང་ན་གང་ད་ཕེ་ན་ཅིག་བཀག་དེ་བ། འོ་ད་དེ་གི་གང་ད་ཌོ་ལར་ཐེར་འབུམ་60་དེ་དཔེ་དེ་གང་མགྱོགས་མགྱོགས་བཏང་དགོས་ཡོད་ཟེར་བ། ནི་དེ་གལ་སྲིད་གང་མགྱོགས་མགྱོགས་བཏང་མ་བཏང་ཡ་ཟེར་བ། ཡང་མ་དེ་གང་ད་བཏང་ཡ་གང་ད་རྗེས་ལུས་ཞེ་པོ་ཞིག་ཐུབ་ན། ཨ་ནི་དེ་གི་དེའི་ཤུགས་ནས་བརྒྱ་ཆ་100་གང་ད་དམག་གི་ཕམ་ཁ་ཡང་མ་གང་ད་དེ་གང་ད་ཕེ་གྱོང་དེ་གང་ད་ཡུཀ་རེན་ལ་གང་ད་རག་ཡ་རག་ཡ་ཆགས་འགྲོ། ཨ་ནི་ད་དེ་གྱོང་ཙམ་མ་ཡིན་པ་གང་ད་ཐ་མི་དཔེ་དེ་ད་གང་ད་ཕམ་ཁ་གཙོ་བོ་གང་ད་ཡུཀ་རེན་ལ་གང་ད་རག་ཡ་རེད་ཟེར་གང་ད་ཕེ་སྐད་ཆ་གང་ད་ཛེ་ལན་སི་ཀི་ངོས་ནས་ཅིག་བཤད་ཤག་ཨོ། ཨ་ནི་ཡུཀ་རེན་ལ་ཕམ་ཁ་རག་ཡ་ཙམ་མ་ཡིན་པ། ཨ་ནི་དེ་གི་ཁྲོད་ནས་ད་གང་ད་ཕེ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་དེ་རེད་ད། ཡུ་རོབ་ཀྱི་རྒྱལ་ཁབ་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ད་རྒྱལ་ཁབ་མང་པོ་ལ་ད་གང་ད་དཔེ་དེ་ཐད་ཀར་གང་ད་ཕེ་ར་ཤི་ཡའི་ཉེན་ཁ་དང་གང་ད་ར་ཤི་ཡའི་གང་ད་དཀའ་ངལ་གང་ད་སླེབས་ཚར་བ་འདྲ་བོ་རེད་ཟེར་གང་ད་ཕེ་ཅིག་སྐད་ཆ་གང་ད་ཛེ་ལན་སི་ཀི་གང་ད་ཅིག་བཤད་ཤག་ཨོ། ད་ཡིན་ན་དེ་བཤད་པ་ནང་དེ་ད་ཨ་རི་གི་ནི་དེ་རེད་ད་ཌོ་ལར་ཐེར་འབུམ་60་དེ་ད་དཔེ་དེ་གང་མགྱོགས་མགྱོགས་བཏང་གི་མེད་དེ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མཉམ་དུ་ང་ཚོ་ད་ག་ས་དེ་མཐའ་མ་དེ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་4་པའི་དེ་ཚེས་7་གྱི་ཉིན་དེ་ལ་ད་ང་ཚོ་ར་ཤི་ཡའི་ཕྱི་སྲིད་བློན་ཆེན་དེ་ད་ལེབ་རོ་དེ་ཕར་ཡང་དེ་ད་རྒྱ་ནག་གི་ནང་ལ་དེ་རེད་ད་འཚམས་གཟིགས་འདྲ་བོ་ཞིག་གང་ད་ཅིག་འགྲོ་ཤག་ཨོ། ཨ་ནི་ཕའི་ནང་ལ་ད་སླེབས་ཚར་རེད་དེ་ལ་ད་རྒྱ་ནག་གི་ཕྱི་སྲིད་བློན་ཆེན་དེ་ད་ཝང་དབྱི་དང་ད་ལེབ་རོ་གཉིས་ཐུག་བྱས་དེ་རེད་ད་གང་ད་འཛམ་གླིང་རྒྱལ་སྤྱི་གི་གནད་དེ་ཨ་ནི་དེ་ད་རྒྱལ་ཁབ་ཕན་ཚུན་གཉིས་བར་གྱི་དེ་རེད་ད་གང་ད་གནད་དོན་མང་པོ་ག་གང་ད་ཁོ་གཉིས་ཕའི་ད་ཅིག་གང་ད་གྲོས་བསྡུར་བྱས་དེ་རེད་ད་གནས་ཚུལ་ཅིག་གང་ད་ཅིག་ཐེངས་འདུག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལན་དེ་ད་ཝང་དབྱི་དང་ད་ལེབ་རོ་གཉིས་ཀྱིས་དེ་རེད་ད་ད་ལྟ་རང་གི་དེ་རེད་ར་ཤི་ཡ་ཡུཀ་རེན་གྱི་གང་ད་རྙོག་དྲ་ཡང་དེའི་དཀའ་ངལ་དེ་གང་ལ་གང་ད་ཁོ་གཉིས་ཕའི་དེ་གྲོས་བསྡུར་བྱས་མི་དེ་གང་ད་ཕའི་གནས་སྟངས་གནས་ཚུལ་དེ་གང་ད་ཅིག་ཐེངས་འདིར་ཨོ། འོ་དེ་ར་སོང་ད་གང་ད་ཁོ་གཉིས་གང་ད་ད་ཕའི་གྲོས་བསྡུར་བྱས་ཚར་རེད་རྗེས་ལ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ག་ལ་ད་ཁོ་གཉིས་ཕའི་སྐད་ཆ་ག་རེ་བྱས་སོང་ཡང་མ་ན་ད་ཁོ་གཉིས་ཀྱི་ལྟ་སྟངས་ག་རེ་ཡིན་ད་དེ་གང་ད་དེ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ཐོག་ད་དེ་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཨི་སི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཨི་སི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་ཐོག་ད་དེ་ང་ཚོ་གནས་ཚུལ་གསར་པ་གི་ཟེར་བ་ཡིན་ན་རེམ་ཏིག་ད། འགྱུར་བ་ཧང་སང་གི་འདྲ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་མདང་དགོང་དེ་ང་ཚོ་སྤྱི་ཟླ་4་པའི་དེ་ད་ཚེས་7་གྱི་ཉིན་དེ་ལ་ང་ཚོ་ཕེ་ད་གྷ་ཟ་ལྷོ་དང་ད་གྷ་ཟ་ལྷོ་ཡི་དེ་རེད་ད་གྲོང་ཁྱེར་དེ་ད་ཁཱན་ཡུ་ནིས་ནང་ལ་ཡོད་རྒྱུ་དེ་རེད་གང་ད་ཨི་ཟི་རལ་གྱི་དེ་རེད་ད་དམག་མི་མང་ཆེ་བ་དང་ད་ཕྱིར་འཐེན་འདྲ་བོ་གང་ད་ཅིག་བྱེད་ཚར་ཤག་ཨོ། འོ་ད་སོང་ད་ད་ཁ་ས་དེ་ད་མདང་དགོང་ད་ང་ཚོ་ཚེས་བདུན་གྱི་ཉིན་དེ་ལ་ད་དེ་འདྲའི་ཨི་ཟི་རལ་གྱི་དམག་མི་ཕྱིར་འཐེན་བྱས་དེ་ངེས་ནས་ཡང་དེ་ད་ང་ཚོ་མི་མང་པོ་ཞེ་པོ་ཅིག་ལ་གང་ལྟར་བས་ད་ཧང་སང་གི་བཟོ་ཡ་བཟོ་ར། ཡང་མ་མི་མང་པོ་ཞེ་པོ་ཅིག་ལ་བས་དེ་ད་ཁ་ལོ་དེ་ད་བས་དེ་གང་ལྟར་ད་དེ་ད་ཁ་ལོ་ད་བས་དེ་བསམ་པའི་ཡུལ་ལ་མི་འགྱུར་རོ་གང་ལྟར་ཅིག་ཟེར་ཞིག་ཨོ། ད་དེ་ཡང་དཔེར་ན་བསམ་པའི་ཡུལ་ལ་མི་འགྱུར་རོ་དེ་ག་འདྲ་ཆགས། ད་དེ་ང་ཚོ་དེ་ཁ་སང་ཐུ་བ་ང་ཚོ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་དེ་མཉམ་དེ་ད་ཨ་རི་དེ་ཚོ་ངོས་ནས་དེ་རེད་ད་ཨི་ཟི་རལ་གཞུང་ལ་གང་ལྟར་བས་གནོན་ཤུགས་བཟོ་ར་སྤྲད་ཡང་མ་རེ་སྐུལ་འདྲ་མང་པོ་ཞེ་པོ་ཞིག་ད་གང་ལྟར་ཁ་ས་དེ་ཨི་ཟི་རལ་ངོས་ནས་དེ་རེད་ད་གྷ་ཟ་ནང་ལ་དེ་རེད་བཙན་འཛུལ་བྱས་ཏེ་ཉི་མ་ཁ་ཤས་མཚམས་བཞག་མཁན་བཟོ་ར། ཡང་མ་གང་ལྟར་བས་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད་ད་ཨི་ཟི་རལ་གྱི་དེ་རེད་ད་དམག་མི་དེ་གང་ལྟར་ཕྱིར་འཐེན་བྱེད་ཀྱི་དེ་བྱེད་བྱེད་གང་ལྟར་བས་དེ་གནོན་ཤུགས་དང་དེ་གང་ལྟར་བས་རེ་སྐུལ་མང་པོ་ཞེ་པོ་ཞིག་རེད་དེ་དེ་ཞི་བ་ནང་དེ་གང་ལྟར་ཁ་སང་དུ་རྩ་བ་ཉིད་དེ་གང་ལྟར་ད་ཕྱིར་འཐེན་འདྲ་བོ་ཞིག་གལ་ཅིག་བྱས་མ་ཨོ། འོ་དེ་འདྲའི་གནད་འགག་ཅན་ད་དེ་འདྲ་མདང་དགོང་དེ་ང་ཚོ་སྤྱི་ཟླ་4་པའི་ད་ཚེས་7་གྱི་ཉིན་དེ་ལ་ཨ་ནི་ཨི་ཟི་རལ་གྱི་དམག་མི་མང་ཆེ་བ་གང་ལྟར་བས་ད་ཕྱིར་འཐེན་བྱས་ཏེ་ད་མི་མང་པོ་ཞེ་པོ་ཅིག་ལ་གང་ལྟར་ཧང་སང་གི་རོགས་གང་ལྟར་ཅིག་ཟེར་ཞིག་ཨོ། ཨ་ནི་ད་དེ་མཉམ་དུ་ང་ཚོ་ཁ་ཚ་དེ་དེ་ད་མདང་དགོང་བས་ད་ཨི་ཟི་རལ་གྱི་དེ་རེད་ད་དམག་མི་མང་ཆེ་བ་ཕྱིར་འཐེན་བྱས་ཤག་ལ་ཡི་ཤུགས་ལ་ཡང་བས་དེ་ཚང་མ་ཕྱིར་འཐེན་བྱས་དེ་རེད་ཡང་བས་ཁ་ལོ་ད་ང་ཚོ་གནད་འགག་གལ་མ་རེད་བ། ཨ་ནི་དེ་ལས་ལྡོག་ཏུ་གང་ལྟར་བས་ད་ཁ་ཚ་དེ་ད་གྷ་ཟ་ལྷོ་ཡི་ནང་ལ་ད་དེ་ད་རུང་ཡང་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་དམག་མི་གི་ད་ང་ཚོ་སྡེ་ཚན་ལབ་རེད། ང་ཚོ་ཡང་མ་ཡང་ཚོ་ཨིན་ཇི་སྐད་བཤད་ན་བྷི་རི་གེ་ཌི་ལབ་རེད་བ། འོ་དེ་འདྲ་གང་ལྟར་ཚོགས་པ་ཞིག་གང་ལྟར་བས་ནང་ལ་ད་དུང་ཡང་གང་ལྟར་བས་བཞག་འོ་དེ་གང་ལྟར་གནས་ཚུལ་རོགས་གང་ལྟར་ཅིག་བསྟན་ཏེ། ཨ་ནི་དེ་ཉིན་དེ་ད་མདང་དགོང་དེ་ང་ཚོ་སྤྱི་ཟླ་4་པའི་དེ་ཚེས་7་གྱི་ཉིན་དེ་ལ་ད་ཨི་ཟི་རལ་གྱི་དེར་དམག་མི་དེ་རེད་ད་ཕྱིར་འཐེན་བྱེད་གལ་དེ་སྒང་ལ་ཡང་དེ་ད་ང་ཚོ་ཁ་ས་དེ་རེད་རྒྱུ་མཚན་གྱི་སོ་དེ་རེད་གང་ལྟར་བས་ང་ཚོ་ཁ་ལོ་ད་དེ་དམིགས་ཡུལ་ག་རེ་ག་རེ་ཡིན་མིན་ག་ལ་ད་དེ་ཅི་ལ་ད་དེ་འདྲའི་འགྲེལ་བཤད་སོ་དེ་རེད་གང་གསལ་བོ་ཟིན་ད་ཨི་ཟི་རལ་གྱི་གཞུང་ནས་གལ་ཅིག་སྤྲད་མི་འདུག་ཨོ། ད་དེ་ཡང་སྤྱི་བཏང་དང་ང་ཚོ་འདི་ཁ་ས་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་མདང་དགོང་བས་དམག་མི་ཕྱིར་འཐེན་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ་ད་ང་ཚོ་འདི་ཡོང་བཞིན་པའི་དེ་རེད་ད་གྷ་ཟ་ལྷོ་ཡི་དེ་རེད་ས་ཁུལ་ར་ཧྥ་ནང་ལ་དེ་རེད་བཙན་འཛུལ་བྱས་ད་ཡང་མ་གང་ལྟར་བས་ནས་ཁོ་ཚོ་ད་ལྟ་ཨི་ཟི་རལ་གྱི་དེ་རེད་ལས་འགུལ་ཤུགས་ཆེ་བོ་ཞིག་གང་ལྟར་སྤེལ་རེད་བ། འོ་དེ་ལས་འགུལ་དང་དེ་གི་བཙན་འཛུལ་གང་ལྟར་ཚགས་ཚུད་པོ་ཅིག་ཡོང་བས་ཡང་མར་དེ་བས་དེ་ཡག་པོ་ཞེ་བོ་ཞིག་གང་ལྟར་འགྲོ་ཡས་ཀྱི་ཆེད་དུ་ཨ་ནི་ད་གང་ལྟར་འཆར་གཞི་གསར་བ་དེ་ངས་ཨ་ནི་དེ་རེད་གྲ་སྒྲིག་གསར་བ་བྱེད་ཆེད་དུ་ཨ་ནི་ད་མདང་དགོང་དམག་མི་དེ་ཕྱིར་འཐེན་བྱས་པ་རེད་དོ། དེ་རེད་གང་ལྟར་བས། ད་གནས་ཚུལ་གང་ལྟར་ཁ་ཤས་ནས་གནས་ཚུལ་ཁ་ཤས་ནས་དེང་གི་འདུག་ད་ཡིན་ད་ཡིན་ན་དེ་ད་ལྟ་དེ་ཨི་ཟི་རལ་གཞུང་གི་དེ་འདྲ་རོ་ཡིན་མིན་ཡང་བས་གསལ་བོ་ཨི་ཟི་རལ་གྱི་གཞུང་གི་ཡང་དམིགས་ཡུལ་དེ་འདྲ་ཡིན་མིན་ཡང་གསལ་བོ་གལ་མི་འདུག་རོ། ཨོ། ད་གང་ལྟར་ག་རེ་མི་འདུག་མདང་དགོང་དེ་ད་འདི་ཁར་ས་ཚེས་7་གྱི་ཉིན་དེ་རིང་ཨི་ཟི་རལ་གྱི་དམག་མི་ཕྱིར་འཐེན་ཅིག་བྱས་ཤག་ཨོ། ཨ་ནི་དེ་ཉིན་ད་ང་ཚོ་ཁ་ས་དེ་ཡང་དེ་ད་ཕྱིར་འཐེན་བྱས་དེ་གི་ཤུགས་ནས་ཡང་དེ་ད་ང་ཚོ་ཁ་ས་དེ་ཨི་ཟི་རལ་གྱི་ནས་དེར་ཕར་གྷ་ཟ་ནང་ལ་བཙན་འཛུལ་བྱས་སོང་། ཡང་མ་དེ་ད་ཨི་ཟི་རལ་དང་ད་རེ་ཧ་མ་སི་བར་ད་དམག་བྱས་རོ་བ། འོ་དེ་ཡང་མཚམས་བཞག་ཡོད་དེ་རེད་གང་ལྟར་བས་ག་ས་དེ་གནས་སྟངས་གལ་མི་རོ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ཨི་ཟི་རལ་གྱི་ནས་དེར་ཕར་གྷ་ཟ་ནང་དེར་བཙན་འཛུལ་བྱས། ཡང་མ་གང་ལྟར་ད་ཕར་གྷ་ཟ་ནང་དེར་གང་ལྟར་དམག་བྱས་རོ་བ། འོ་དེ་ད་རུང་ཡང་གང་ལྟར་ད་མུ་མཐུད་བྱས་མི་འདིར་གང་ལྟར་གསལ་བསྒྲགས་དེ་ད་མདང་དགོང་དེ་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ཅིག་བྱས་ཤག་ཨོ། ད་དེ་ཡང་དཔེར་ན་ད་ནེ་ཐན་ཡ་ཧུ་གསལ་བསྒྲགས་ག་རེ་བྱས་ད་གང་ལྟར་དེ་ཟེར་མདང་དགོང་དང་གང་ལྟར་དམག་མི་ཕྱིར་འཐེན་བྱས་ནས་དེ་ཤུལ་ལ་དེ་རེད་གང་ལྟར་ད་དཔེ་དམག་མཚམས་རྩ་བ་ཉིད་གང་ལྟར་ཅིག་བཞག་ཡ་མ་རེད་བ། དེ་ལས་ལྡོག་སྟེ་གང་ལྟར་ད་གལ་སྲིད་ད་དམག་མཚམས་བཞག་ཡ་དེ་རེད་ད་འདོད་པ་ཡོད་ཟེར་བ། ཨ་ནི་དམག་མཚམས་དེ་ག་དུས་བཞག་རེད་ད་དེ་གང་ལྟར་དེ་ད་ཧ་མ་སི་ངོས་ནས་ཟིན་རྒྱུ་དེ་རེད་ཨི་ཟི་རལ་གྱི་དེ་རེད་ད་མི་ཡོད་རེད་བ། འོ་དེ་ཚོ་ཚང་མ་སླེབས་ཡི་སྐབས་སུ་ཨ་ནི་དམག་མཚམས་བཞག་ཡ་གང་ལྟར་ད་ཕའི་རེ་བ་ཡོད་ཟེར་བ། ཡང་མ་དེའི་སྐབས་སུ་གང་ལྟར་ད་དམག་མཚམས་བཞག་ཡ་གང་ལྟར་ད་བསམ་བློ་ཞིག་བཏང་གི་རེད་དོ། དེ་རེད་གང་ལྟར་ཕའི་སྐད་ཆ་དེ་ད་ཛེ་ལན་སི་ག་ས་དེ་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་བཤད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་དམག་མི་ཕྱིར་འཐེན་བྱས་ན་གང་ལྟར་ད་དམག་མཚམས་བཞག་མེད་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དེ་མཉམ་དུ་ད་ལྟ་མདང་དགོང་དང་ཚོ་ཁ་ས་དེ་ད་ལྟ་གྷ་ཟ་ལྷོ་གི་ནང་ལ་ཡོད་རྒྱུ་དེ་རེད་ཨི་ཟི་རལ་གྱི་དམག་མི་མང་ཆེ་ཕྱིར་འཐེན་བྱེད་གལ་དེ་སྒང་ལ་ཡང་ད་ལྟའི་ཆ་ལ་ཚོ་ཁ་ས་དེ་རྒྱུ་མཚན་གྱི་ཟེར་བ་ཡང་མ་དེའི་སྒང་ལ་ཏིས་དང་ད་ཁ་ལོ་པའི་འགྲེལ་བཤད་ཅིག་ག་རེ་བརྒྱབ་ཟེར་ད་དེ་གང་ལྟར་འདིར་བཞག་ས་དེ་ད་ལྟ་ང་ཚོ་ཁ་སང་དང་ད་ཨི་ཟི་རལ་ངོས་ནས་དེ་རེད་ད་ཨི་རན་གྱི་དེ་རེད་ད་ང་ཚོ་གཞུང་ཚབ་ཅིག་ལ་ད་གཏོར་སྐྱོན་ཞིག་བཏང་ཡིན་པ། འོ་དེ་གཏོར་སྐྱོན་བཏང་ཚར་རེད་ལ་གང་ལྟར་ད་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་ལ་རྦད་དེ་ད་ཁས་ལེན་ཤུགས་ཆེ་བོ་ཞེ་བོ་ཞིག་སློག་ཡ་ཡིན་པའི་ཟེར་བ། ཡང་མ་གང་ལྟར་ཨི་རན་ལ་གང་ལྟར་ཁ་ཚ་དེ་ཨི་ཟི་རལ་ཕར་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་བོ་ཞིག་སྤྲད་ཡིན་པ་དེ་གང་ལྟར་ཕའི་ཁོ་ཚོས་ད་རྣམ་འགྱུར་བསྟན་སོང་བ། འོ་དེ་རྣམ་འགྱུར་བསྟན་པ་ནང་དེ་གང་ལྟར་དེ་ལ་ཕར་གྲ་སྒྲིག་བྱས་ཟེར་བ། ཡང་མ་དེ་དཀའ་ངལ་དེ་གང་ལྟར་ད་ཅིག་གང་ལྟར་ཁོ་ལ་ད་དཀའ་ངལ་དེ་གང་ལྟར་ཞིག་གང་ལྟར་ཕའི་ཅིག་འཆར་གཞི་ཞིག་བཏིང་ཡའི་ཆེད་དུ་ཨ་ནི་ད་དེ་མདང་དགོང་དུ་གང་ལྟར་ད་དམག་མི་ཡང་ཕྱིར་འཐེན་བྱས་པ་རེད་དོ། དེ་རེད་གང་ལྟར་ཕའི་ད་འགྲེལ་བཤད་ཅིག་གང་ལྟར་རྒྱབ་རྒྱབ་ཡོང་དེ་ཨོ། ཨ་ནི་ང་རང་གིས་བལྟས་ན་གང་ལྟར་ད་དེའི་འགྲེལ་བཤད་དེ་ཕལ་ཆེར་ད་ཡིན་པའི་བཟོ་འདྲ་ཆགས་བཞག་རེད། ད་ག་རེ་ཟེར་ན་དེ་ད་ལས་དེ་ད་ཨི་རན་ངོས་ནས་ཕར་ད་ཨི་ཟི་རལ་ལ་དེ་རེད་ཁས་ལེན་སློག་ག་བཟོ་འདྲ་ཡང་མ་དགྲ་ཤ་སློག་དེ་ཞེ་པོ་རྦད་དེ་ཆུང་ཆུང་དེ་ར་ཡིན་པའི་བཟོ་འདྲ་གས་རེད་མི་འདུག་ཨ་ནི་དེ་ལས་ལྡོག་སྟེ་རྦད་དེ་ཞེད་སྣང་བཟོ། ཨ་ནི་དེ་དེ་གང་ལྟར་རྦད་དེ་ཛ་དྲག་པོ་ཞིག་ཡིན་པའི་དེ་རེད་གང་ལྟར་རྦད་གནས་ཚུལ་མང་པོ་ཞེ་པོ་ཞིག་ཁ་སང་དུ་བ་ཞིག་ཐོན་སོང་བ། འོ་དེ་ཛ་དྲག་པོ་ཡིན་པ་ནང་ལྟར་གི་ཨ་ནི་དེ་ལས་གཞིགས་པའི་དེ་ལ་གཞིགས་པའི་ཨ་ནི་ཨི་ཟི་རལ་གྱི་ནས་གྲ་སྒྲིག་དང་འཆར་གཞི་ཞིག་གང་ལྟར་བཏིང་བ་རེད་བ། འོ་དེ་རེད་གནས་སྟངས་དེར་གཞིགས་བྱས་ཨ་ནི་ཕལ་ཆེར་དེ་ལྟར་མདང་དགོང་ད་ཨི་ཟི་རལ་གྱི་དམག་མི་ད་ཕྱིར་འཐེན་བྱས་མེད་རེད་ཟེར་དེ་རེད་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཇི་ལྟར་ཡིན་དེ་མདང་དགོང་ད་ང་ཚོ་ག་ཟེར་དེ་ཨི་ཟི་རལ་གྱི་དམག་མི་ཕར་ད་གྷ་ཟ་ནས་དེར་ཕྱིར་འཐེན་བྱས་ཚར་རེད་རྗེས་ལ་ཡང་དེ་ད་ཨི་ཟི་རལ་གྱི་དེར་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ནས་ཕར་ད་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་གང་ད། ད་ད་ལྟ་བར་དུ་གང་ལྟར་ད་ཨི་ཟི་རལ་གྱི་ནས་ཕར་གྷ་ཟ་ནས་བཙན་འཛུལ་བྱས་ནས་དེར་ཟླ་བ་6་འདྲ་བོ་ཞིག་གང་ལྟར་ཅིག་འགྲོ་ཚར་བ། འོ་དེ་ཟླ་བ་6་དེ་ན་གང་ལྟར་ད་ཨི་ཟི་རལ་ལ་ག་ལ་གང་འཚམ་པའི་རྒྱལ་ཁ་ཐོབ་ཡོད་ཟེར་བ། ཡང་མ་ནས་ད་ཨི་ཟི་རལ་གྱི་ནས་ཕར་གྷ་ཟ་ནང་དེར་ད་དམག་རྒྱག་གི་དམིགས་ཡུལ་དང་འཆར་གཞི་ཡོད་བ། འོ་དེ་ག་ལ་གང་འཚམ་པའི་དེ་ད་པའི་དེ་བརྒྱ་ཆ་ནས་མ་སོང་བརྒྱ་ཆ་90་དེ་གང་ལྟར་ད་པའི་དེ་ལེགས་འགྲུབ་བྱུང་ཡོད་དེ་གང་ལྟར་ཁོ་རང་པའི་གསལ་བསྒྲགས་ཤིག་གང་ལྟར་ཅིག་བྱས་འདུག་འོ། ད་དེ་ཡང་དཔེར་ན་དང་པོ་དང་ཚོ་ཕེ་ཡིན་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ཧ་མ་སི་གི་དམག་མི་ཚོགས་པ་ཡིན་ད་24་ནང་ལ་19་དེ་བས་དེ་ད་ཚང་མ་རྩ་མེད་བཟོ་ཚར་ཟེར་བ་ནི། ད་དེ་གི་19་ནང་ལ་ད་བས་དེ་ཧ་མ་སི་གི་དེར་མཐོ་རིམ་གི་དམག་དཔོན་མཐོ་རིམ་དེ་རེད་ད་གང་ད་དཔོན་རིགས་གལ་ཆེན་མང་པོ་ཞེ་པོ་ཞིག་བསད་ཡོད་དེ་རེད། གང་ད་ཁོས་འགྲེལ་བཤད་ཅིག་གང་ད་ཅིག་བརྒྱབ་འདུག་ཨོ། ཨ་ནི་དེ་ཉིན་ད་ང་ཚོ་ད་ཧ་མ་སི་གི་ད་གང་ད་ཁོ་ཚོ་གི་ད་ལྟེ་གནས་ཟེར་བ་ཡང་མ་ཁོ་ཚོ་དེ་རེད་ད་དམག་སྒར་ཟེར་བ་གལ་ཆེ་གང་ད་པའི་ས་ཕུག་མང་པོ་ཞེ་པོ་ཞིག་རེད་བ། འོ་དེ་ས་ཕུག་པ་དེ་ག་ལ་གང་འཚམ་མང་ཆེ་བ་ད་གཏོར་ཚར་ཡོད་དེ་རེད། གང་ད་པའི་འགྲེལ་བཤད་འདི་ཨི་ཟི་རལ་གང་ད་དེ་ནེ་ཐན་ཡ་ཧུ་ནས་གང་ད་རྒྱག་རྒྱག་འདུག་བ། འོ་ཚོ་ལ་ལྟ་ཡི་སྐབས་སུ་གང་ད་དང་པོ་ད་དམག་མི་ཕྱིར་འཐེན་བྱས་པ་ནས་གང་ད་པའི་དེ་གི་ཤུགས་ནས་ད་གང་ད་པའི་དེ་ཞེ་པོ་ཞིག་འབྲས་བུ་ཐོན་མེད་ཟེར་བ། ཡང་མ་གང་ད་འུ་ཐུག་ནས་དེ་རེད་ད་ཕྱིར་འཐེན་བྱུང་བའི་གང་ད་བྱུང་མེད་པའི་ཟེར་བ་དེ་རེད། གང་ད་ཁོ་རང་གི་ད་འགྲེལ་བཤད་ཞིག་གང་ད་ཅིག་ནེ་ཐན་ཡ་ཧུ་ནས་རྒྱག་ག་འདྲ་བོ་ཅིག་ཆགས་ད་ཤག་ཨོ། དེ་ཆ་འདི་རིམ་ད་ལྟ་དེ་ང་ཚོ་ག་ས་དེ། སྤྱི་བཏང་ད་དེ་ནེ་ཐན་ཡ་ཧུ་ངོས་ནས་དེ་རེད་ད་ག་ས་ད་གྷ་ཟ་ནང་ལ་དེ་རེད་ཨི་ཟི་རལ་གྱི་དེ་རེད་བཙན་འཛུལ་བྱས་ཏེ་ད་མཚམས་བཞག་མེད་ཟེར་བ། ཡང་མ་ད་དམག་དེ་ད་རུང་ཡང་ག་ས་ད་མུ་མཐུད་དེ་རེད་ད་རྒྱག་ག་ཡིན་དེ་ག་ད་ཁོ་རང་ཡང་ད་དང་པོ་ད་གསལ་བསྒྲགས་ག་ད་བྱེད་རུ་བ། འོ་དེ་གསལ་བསྒྲགས་བྱས་དེ་གི་མཉམ་དུ་ཡང་ད་ཕྱོགས་གཞན་མ་བྱས་ན་ཡང་ད་དེ་ག་ས་ཨི་ཟི་རལ་དང་ད་རེད་ཧ་མ་སི་སྐུ་ཚབ་གཉིས་ཐུག་ཅིང་ཡང་ད་ཁོ་གཉིས་དཀའ་ངལ་དེ་སེལ་ག་ན་ག་ད་བས་ཡང་ཐབས་ཤེས་འདྲ་བོ་ཞིག་ག་ད་ཅིག་བྱེད་ཨོ། ད་དེ་ཡང་ད་འདི་དེ་འདྲ་དང་པོ་དེ་ང་ཚོ་སྤྱི་ཟླ་4་པའི་དེ་ཚེས་7་གྱི་ཉིན་དེ་ལ་ད་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་གཞུང་གི་སྐུ་ཚབ་དེ་ཡང་མགོ་ནས་ཕར་ད་ཨི་ཇིབ་ཀྱི་ནང་ལ་ཅིག་ག་ད་བཏང་ཕྱིར་བ་ནི་དེ་བཏང་ཡ་དམིགས་ཡུལ་དང་ད་ཕར་ཡང་ད་ཧ་མ་སི་དེ་རེད་ད་སྐུ་ཚབ་དང་ཐུག་བྱས་དེ་རེད་གྲོས་བསྡུར་བྱེད་དུ་བ་ནི་དེ་ཙམ་ག་ད་དེ་ག་ས་ཨི་ཟི་རལ་གྱི་སྐུ་ཚབ་ཙམ་མ་ཡིན་པ་དེ་ཉིན་དུ་ཕར་ཕྱིན་ད་ཧ་མ་སི་གི་དེ་རེད་ད་སྐུ་ཚབ་ཡང་ཕར་ཡང་ད་ཨི་ཇིབ་ནང་ལ་བཏང་ཡོད་དེ་རེད་ད་གནས་ཚུལ་ཅིག་གང་ད་ཐོན་དུ་བ། འོ་དེ་ཚོ་ལྟ་ཡི་སྐབས་ག་ད་ཕྱོགས་གཞན་མ་བྱས་ན་ཡང་ད་ཁོ་གཉིས་ཕར་ཡང་ཅིག་གྲོས་བསྡུར་བྱས་ཡོད་ཟེར་བ། ཡང་མ་ག་ད་ཁོ་གཉིས་ཕར་སྐད་ཆ་བཤད་ཡོད་ད་དེ། དཀའ་ངལ་དེ་གང་ལྟར་སེལ་དེ་རེད་ད་ཐབས་ཤེས་རོགས་ཅིག་གང་ལྟར་ཅིག་བྱེད་དུ་རོགས་ད་ཡིན་ན་འདི་ཆེ་བ་ནང་དེ་ད་དེ་སེལ་ཐུབ་ཀྱི་མིན་ང་ཚོ་ད་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཉིན་ད་དེའི་ཆ་ལ་ཕེ་ང་ཚོ་ཁ་ཚ་ཕྱི་ད་ཨི་ཟི་རལ་གྱི་དམག་མི་ཕྱིར་འཐེན་ད་བྱས་རོགས་ད་གང་ལྟར་ཕྱིར་འཐེན་བྱས་ན་ད་གང་ལྟར་ཕེ་དཀའ་ངལ་དེ་ད་རུང་ཡང་གང་ལྟར་ད་མུ་མཐུད་འགྲོ་ཞིག་གང་ལྟར་ཅིག་རེད་ཤག་རོགས་ད་དེ་དཔེར་ན་ད་ཁ་ཚ་དེ་ཧ་མ་སི་དང་དེ་རེད་ཨི་ཟི་རལ་གྱི་དམག་མི་འཛིང་མཁན་ཙམ་མ་ཡིན་པ་ནི་དེ་ཡིན་དཔེར་ན་ད་མདང་དགོང་ད་སྤྱི་ཟླ་4་པའི་ཚེས་7་ཚོ་ལ་ད་ཨི་ཟི་རལ་གྱི་དམག་མི་དང་ང་ཚོ་ཕེ་ལེ་པེ་ནན་ན་ཡི་དུས་དེ་རེད་ཧེ་སི་བྷོ་ལ་གཉིས་བར་གྱི་གང་ལྟར་ད་འཛིང་མཁན་ཁོ་གཉིས་གང་ལྟར་ཕེ་ཅིག་ད་རྙོག་དྲ་འགྱུར་བ་འོ་དེ་ཡང་གང་ལྟར་ད་མུ་མཐུད་འགྲོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་མདང་དགོང་ཡང་ད་ཧེ་སི་བྷོ་ལ་གི་ངོས་ནས་དེ་རེད་ད་ང་ཚོ་མེ་ཤུགས་འཕུར་མདའ་ཕལ་ཆེར་བསྡོམས་པའི་བར་དེ་40་ཙམ་ལ་ཚུར་ཨི་ཟི་རལ་གང་ལྟར་གཡུག་ཡོད་ཟེར་བ། ཡང་མ་རེད་ཚུར་གང་ལྟར་ད་ཁོ་ཚོ་གཏོར་ཡོད་ས་དེ་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་ཟེར་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་ཧེ་སི་བྷོ་ལ་དང་ད་ཨི་ཟི་རལ་གྱི་དཀའ་ངལ་དང་གང་ལྟར་ཁོ་གཉིས་ཀྱི་གང་ལྟར་ཕེ་འཛིང་མཁན་དེ་གང་ལྟར་ད་མུ་མཐུད་འགྲོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཉིན་དེ་ལྟར་མདང་དགོང་དང་ཡང་ང་ཚོ་ཁ་ཚ་དེ་ད་ལྟ་ཧུ་ཐིའི་ངོས་ནས་དེ་ལྟར་ད་ཨི་ཟི་རལ་གྱི་དེར་གྲུ་གཟིངས་ཀྱི་ཟེར་བ། ཨ་ནི་དེ་ཉིན་དེ་ལྟར་དབྱིན་ཇི་གི་གྲུ་གཟིངས་རུ་བ། འོ་དེ་རེད་གྲུ་གཟིངས་ཕལ་ཆེར་ད་ག་ཚོད་ད་དཔེ་དེ་བཞི་ཟེར་ཡང་ཁོ་ཚོ་དཔེ་གཏོར་སྐྱོན་བཏང་ཟེར་དེ་རེད་གང་ལྟར་དཔེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་ཏེ། ཨ་ནི་དེ་ཉིན་དེ་ལྟར་ད་མདང་དགོང་དེ་ད་ང་ཚོ་ཕྱི་ཟླ་4་པའི་དེ་ཚེས་7་ཚོ་ད་ད་ཕེ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད་ད་ཧ་མ་སི་དེ་རེད་ད་འཕྲོད་བསྟེན་ལས་ཁུངས་རེད་བ། འོ་ཁོང་ཚོ་གི་ཕེ་ད་ཁ་ལོ་ད་སྙན་ཐོ་ཚོ་ག་རེ་བསྟན་སོང་ད་དེ་གང་ལྟར། ད་ལན་དེ་འདྲ་ཨི་ཟི་རལ་ངོས་ནས་ད་གྷ་ཟ་ནས་བཙན་འཛུལ་བྱས་པ་ནས་བཟུང་ནས་ད་དེ་རེད་ཟླ་བ་6་འགྲོ་རུ་བ། འོ་དེ་ཟླ་བ་6་ནང་ལ་གང་ལྟར་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ད་གང་ལྟར་དེ་ག་རེ་ཟེར་པེ་ལི་སི་ཐན་གྱི་མི་མང་དཀྱུས་མ་དང་ད་གང་ལྟར་ཚང་མ་བསྡོམས་པའི་13300་དང་གང་ལྟར་པའི་གང་ལྟར་ད་བསད་ཡོད་དེ་གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ཨོ། ཨ་ནི་དེ་མཉམ་ད་གང་ལྟར་ད་ལན་དེ་འདྲ་ཨི་ཟི་རལ་དང་དེ་རེད་ད་ཧ་མ་སི་གི་རྙོག་དྲ་ནང་ལ་དེ་རེད་ད་པེ་ལི་སི་ཐན་གྱི་མི་མང་མང་པོ་ཞེ་པོ་ཞིག་གྲོངས་འགྲོ་ཟེར་མ་མི་མང་མང་པོ་མང་པོ་ཞེ་པོ་ཟེར་བ། འོ་དེ་གང་ལྟར་གྲོངས་བས་ཨ་ནི་དེ་གང་ལྟར་བསད་དཀའ་ངལ་གང་ལྟར་ད་དེ་གི་གང་ལྟར་པའི་འགན་ཚང་མ་ཨི་ཟི་རལ་ལ་ཕར་གཡོག་ག་དེ་རེད་ཁྱེད་ཡ་མ་རོ། ཨ་ནི་དེ་ལས་ལྡོག་ཏུ་དེ་དེའི་འགན་ཡང་གང་ལྟར་ཕྱེད་ཀ་དེ་གང་ལྟར་ཧ་མ་སི་ཡིན་ད་མ་གུ་རང་གུ་རོ་ཆ་ར་འདི་ག་རེ་ཟེར་གང་ལྟར་ད་ད་ལན་དེ་འདྲ་དཀའ་ངལ་ནང་ལ་ཧ་མ་སི་གི་ངོས་ནས་ད་གང་ལྟར་འདི་ག་རེ་ཟེར་མི་མང་དཀྱུས་མ་གང་ལྟར་ད་ཕེ་ལག་ཆ་གྲོགས་བྱས་ཟེར་བ། ཡང་མ་གང་ལྟར་མི་མང་དཀྱུས་མ་བེད་སྤྱོད་བྱས་ཀྱང་གང་ལྟར་ཨི་ཟི་རལ་ཕར་དཀའ་ངལ་སྤྲད། ཡང་མ་ཨི་ཟི་རལ་གང་ལྟར་ད་ཅིག་འཛིང་ཡང་རོ་བ། འོ་དེ་རེད་གནད་འགག་ཤེས་གང་ལྟར་ད་མི་མང་དཀྱུས་མ་གི་སྲོག་ལ་དཀའ་ངལ་འཕྲད་ཟེར་བ། མི་མང་དཀྱུས་མ་གྲོངས་འགྲོ་བའི་གང་ལྟར་ད་འགན་འཁྲི་དེ་ཡང་ད་གང་ལྟར་ཨི་ཟི་རལ་གཅིག་པོ་གཡོག་ག་ཙམ་མ་ཡིན་པ་ཧ་མ་སི་ཡང་གང་ལྟར་ད་ཕྱེད་ཀ་ཅིག་འཁུར་གྱི་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡིན་ང་ཚོ་ག་ཟེར་དེ་ད་ལྟ་མཐའ་མ་དེ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་ལྟ་དེ་ད་ཁ་སང་ཐོག་ཚོ་དེ་ཨི་ཟི་རལ་གྱི་དམག་མི་ངོས་ནས་ཕེབས་ད་ང་ཚོ་ད་གྷ་ཟ་གི་ནང་ལ་ཡོད་དུས་རེད་ད་ དང་བླངས་ཀྱི་ལས་ཀ་བྱེད་མཁན་གང་ལྟར་ཕེ་མེ་མདའ་སོ་ར་དེ་རེད་བམ་བཞི་བྱས་དེ་རེད་མི་གཏིང་འགྲོ་ཞིག་ད་ཅིག་བསད་ཡིན་པ། འོ་དེ་བསད་ཚར་རེད་ཅེས་ང་ཚོ་ཕེ་ཡང་ད་དབྱིན་ཇི་གི་ནང་ལ་ཡིན་རྒྱུ་དེ་རེད། ད་ཁྲིམས་རྩོད་མང་པོ་ཞིག་ཁྲིམས་རྩོད་པ་མང་པོ་ཞེ་པོ་ཞིག་ནས་དེ་རེད་ཨི་ཟི་རལ་ཁ་ཚ་དེ་དབྱིན་ཇི་གཞུང་ལ་ངོ་རྒོལ་དང་ད་དེ་རེད་ཁོ་ཚོ་ད་ཅིག་ཁ་ལོ་ད་རེ་སྐུལ་ཞེ་པོ་བྱེད་རོགས་དེ་ག་རེ་བྱེད་ས་ག་ད་ད་ལྟ་དེ་ལ་དབྱིན་ཇི་གི་ནས་དེ་རེད་ཕ་ཨི་ཟི་རལ་དེ་མཚོན་ཆ་བཙོང་བ་ཡིན་གྱི་ཅིག་མཚམས་བཞག་དགོས་ནས་དེ་རེད་གང་ལྟར་ཁོ་ཚོ་ཕེ་ངོ་རྒོལ་དེ་རེད་གང་ལྟར་ཕེ་ཅིག་ད་ཁ་ལོ་ད་ཅིག་ཁོ་ཚོ་ད་ཕེ་ཅིག་ཁ་ལོ་ད་གནོན་ཤུགས་སོགས་གང་ལྟར་སྤྲད་རེད་བ། འོ་དེ་སྤྲད་པ་ནང་ད་མདང་དགོང་ཐོག་ཏུ་ད་ཨི་ཟི་རལ་ཁ་ད་དབྱིན་ཇི་གཞུང་ནས་ཕེ་ད་དབྱིན་ཇི་ནས་ཕ་ཨི་ཟི་རལ་དེར་མཚོན་ཆ་བཙོང་བ་དང་འབྲེལ་བའི་ཐོག་ནས་དེ་རེད་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་གང་ལྟར། ད་ཡོང་བཞིན་པའི་དེ་རེད། ད་ཨི་ཟི་རལ་ངོས་ནས་དེ་རེད་གྷ་ཛ་ནང་ལ་བཙན་འཛུལ་བྱས་སོང་ར། ཨ་ནི་གྷ་ཛ་ནང་ད་ཕེ་ཁོ་ཚོ་ཞིག་ལས་འགུལ་སྤེལ་རེད་བ། འོ་དེ་ལས་འགུལ་སྤེལ་བའི་སྐབས་སུ་གང་ལྟར་ཕེ་ནང་དེ་རེད་འཛམ་གླིང་རྒྱལ་སྤྱི་གི་དེ་རེད་ཁྲིམས་དང་འགལ་བའི་ལས་ཀ་བྱས་སོང་ར། ཡང་མ་གང་ལྟར་འཛམ་གླིང་རྒྱལ་སྤྱི་གང་ལྟར་ཕེ་ཅིག་ད་ང་ཚོ་ད་ཅིག་འགྲོ་ལུགས་འགྲོ་སྟངས་རེད་བ། འོ་དེ་ཚོ་འགལ་བའི་ལས་ཀ་བྱས་ན་ཨ་ནི་དབྱིན་ཇི་གི་ནས་ཕ་ཨི་ཟི་རལ་དེ་རེད་ད་མཚོན་ཆ་བཙོང་བ་ཡི་མེད་པའི་དེ་རེད་གང་ལྟར་ཕེ་གསལ་བསྒྲགས་ཤིག་ད་མདང་དགོང་དུ་དབྱིན་ཇི་གི་ནས་ཅིག་བྱས་ཤག་ཨོ། དེ་ཕྱི་ད་ཡིན་ད་ལྟ་ང་ཚོ་ཁ་ཚ་འདི་ད་ལྟ་གི་དེ་ལ་ད་ང་ཚོ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གཉིས་གང་ལྟར་དཀའ་ངལ་སེལ་དེ་སྒང་ལ་ད་ང་ཚོ་དེ་རེད་ད་གནས་ཚུལ་ཡེ་ཞིབ་པ་ཡང་མ་ད་ང་ཚོ་ཆབ་སྲིད་སྒང་ལ་དེ་རེད་དཔྱད་པ་ཞིག་གཉིས་ཁ་ཤས་ངོས་ནས་ད་གང་ལྟར་ཕེ་ང་ཚོ་ཐབས་ཤེས་ཀྱི་བཟོ་ར་ཡང་མ་ཁོང་ཚོ་ངོས་ནས་ཐབས་ལམ་ཅིག་ག་རེ་རེད་ད་དེ་གང་ལྟར། ད་དེ་ལ་ཕྱོགས་གཉིས་ཆ་ནས་ད་གང་ལྟར་ཀླད་སྟོང་ཅིག་མ་བྱེད་རང་བྱེད་རེད་ལོ། ད་དེ་ཀླད་སྟོང་དེ་ག་རེ་ཟེར་ན་ད་གང་ལྟར་ཕར་ཕྱོགས་དེ་ལ་པེ་ལི་སི་ཐན་གྱི་མི་མང་ངོས་ནས་ད་ཧ་མ་སི་ལབ་མཁན་གྱི་ད་དམག་མི་ཚོགས་པ་ཡང་མ་དེ་གི་དྲག་ཆས་ཚོགས་པ་དེ་ད་རྦད་དེ་ཁ་ལོ་ཁོང་ཚོ་ཁས་ལེན་མ་བྱས་སོ་ར། ཡང་མ་ནས་ཁོང་ཚོ་དང་འབྲེལ་བ་བཅད་དགོས་རེད་རེད་བ། དེ་ལས་ལྡོག་སྟེ་གང་ལྟར་ཕེ་ཡང་ད་ཝེསྟ་བེང་གི་ནང་ལ་ཡོད་རྒྱུ་དེ་རེད། ད་འཛམ་གླིང་མཉམ་འབྲེལ་འཛམ་གླིང་རྒྱལ་སྤྱི་གི་དེ་རེད་ངོས་འཛིན་བྱེད་རྒྱུ་དེ་རེད། ད་པེ་ལི་སི་ཐན་གྱི་གཞུང་རོ་ཡོད་རེད་བ། འོ་དེ་གི་གཞུང་དེ་ལ་གང་ལྟར་ད་ཕ་ཁ་ལོ་ད་ང་ཚོ་མགོ་བཏགས་ཡ་སོ་ར། ཡང་མ་དེ་གི་གཞུང་དེ་གང་ལྟར་ད་རྦད་དེ་ད་ཁྲིམས་ཐོག་གི་གཞུང་དེ་བཟོ་ར་ཟེར་བ། ད་སྤྱིར་བཏང་ད་དེ་ཕེ་ཝེསྟ་བེང་ནང་ལ་ཡོད་རྒྱུ་དེ་རེད། ད་པེ་ལི་སི་ཐན་གྱི་གཞུང་དེ་ཡང་རྦད་དེ་གཞུང་དེ་རེད་ཡག་པོ་དང་དེ་རེད་རྦད་དེ་གཞུང་ཚད་ལྡན་པ་ཞིག་ད་གལ་ཡ་མ་རེད། དེ་ཡིན་ན་གང་ལྟར་ད་ད་ལྟ་དེ་ལ་ད་དེ་གི་གཞུང་དེ་གང་ལྟར་ད་བསྐྱར་བཅོས་ཡག་པོ་བྱས་ན་དེ་གི་གཞུང་དེ་གང་ལྟར་ད་ངོས་འཛིན་གང་ལྟར་ཅིག་བྱེད་ཟེར་བ། འོ་ད་རྡོག་རྡོག་གང་ལྟར་ད་པེ་ལི་སི་ཐན་མིན་ན་གང་ལྟར་ད་ཧ་མ་སི་གང་ལྟར་ད་ངོས་འཛིན་བྱེད་མེད་ཟེར་བ། ཡང་མིན་ན་ཧ་མ་སི་ལ་རྒྱབ་སྐྱོར་རྩ་བ་ཉིད་གང་ལྟར་ཅིག་བྱེད་ཡ་མ་ཟེར་བ། འོ་ད་དེ་ད་ང་ཚོ་ཁ་ས་དེ་པེ་ལི་སི་ཐན་མི་མང་གི་ཀླད་སྟོང་བྱེད་ཀྱི་རེད་བ། ནི་དེ་ད་ཚུར་ཕྱོགས་ལ་ཨི་ཟི་རལ་གྱི་མི་མང་ངོས་ནས་ག་རེ་བྱུང་ད་དེ་ད་ང་ཚོ་ཁ་ས་དེ་ད་ལྟ་གི་ཕེ་ང་ཚོ་ཨི་ཟི་རལ་ནང་ལ་རྒྱུ་དེ་རེད། ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་དང་ད་ནེ་ཐན་ཡ་ཧུ་ངོས་ནས་དེ་རེད་ད་སྲིད་བྱུས་དེ་རེད་ད་ཨི་ཟི་རལ་གྱི་གཞུང་ཞིག་རེད་བ། འོ་དེ་གཞུང་དེ་ད་རྦད་དེ་བརྗེ་པོ་རྒྱག་དགོས་ལ་རེད་བ། ད་ཅི་ད་འདི་བརྗེ་པོ་རྒྱག་གི་ལ་ད་མདང་དགོང་དེ་རིང་ད་ཨི་ཟི་རལ་གྱི་མི་མང་ཁྲི་ཕྲག་མང་པོ་ཕེ་སྐད་རྒྱག་འདུག་སྐད་འབོད་དང་ངོ་རྒོལ་བྱེད་ས་དེ་བརྗེ་པོ་རྒྱག་ཡོད་རེད་བ། འོ་དེ་ནང་ད་གང་ལྟར་ཕེ་ཀླད་སྟོང་ཅིག་གང་ལྟར་བྱེད་རེད་བ། འོ་དེ་ཀླད་སྟོང་བྱེད་ཚར་རེད་རྗེས་ནས་ཨ་ནི་གང་ལྟར་ད་ཨི་ཟི་རལ་གྱི་ནང་ལ་གཞུང་གསར་བ་ཅིག་ཨ་ནི་དེ་ནི་ང་ཚོ་ཕེ་དེ་པེ་ལི་སི་ཐན་གྱི་ནང་ལ་དེ་རེད་ད་མཉམ་འབྲེལ་རྒྱལ་ཚོགས་དེར་ངོས་འཛིན་བྱེད་རྒྱུ་ཡི་གང་ལྟར་ད་བསྐྱར་བྱེད་རྒྱུ་གཞུང་དེ་ལ་ནི་བསྐྱར་བཅོས་བྱ་རེད་བ། འོ་དེ་འདྲའི་གཞུང་གཉིས་བར་ལ་ད་ཕེ་སྐད་ཆ་བཤད་རྗེས་ཨ་ནི་དཀའ་ངལ་དེ་སེལ་དགོས་རེད་ལབ་ནི་དེ་རེད་གང་ལྟར་ཕེ་ད་ཅིག་བསམ་ཚུལ་བཤད་མཁན་ཅིག་གང་ལྟར་ད་ལྟའི་ཆར་ཡོང་གི་འདུག་ཨོ། ད་ནི་དེ་བསམ་ཚུལ་བཤད་མཁན་ཡོང་བ་ནང་ལ་ད་དེ་འདྲ་ཡོང་གི་མི་འདུག་ད་རྗེས་ལ་ད་ཡ་འདྲ་བོ་ཅིག་ཨ་ཆད་འདུག་ཨོ། ད་སྤྱིར་བཏང་ང་ཚོ་ད་ལྟ་ཚུར་ཕྱོགས་དེ་ལ་ད་ལྟ་ཨི་ཟི་རལ་གྱི་མི་མང་དང་ད་ལྟ་ཨི་ཟི་རལ་གྱི་ད་ལྟ་ཕེ་གཞུང་དེ་ལ་ལྟ་སྟངས་དེ་ལྟ་སྟངས་དེ་ཡང་མིན་ན་ངོ་རྒོལ་བྱེད་སྟངས་ལྟ་བ་ན་ཨ་ནི་ཁོང་ཚོ་ད་དེ་རེད་རོ་ཕལ་ཆེར་ཀླད་སྟོང་བྱེད་ཐུབ་ཡས་དེ་རེད་རེ་བ་ཡོད་ཡོད་ཟེར་རོ་ཅིག་ཨ་ཤ་ད་ཤར་བ། ད་ཡིན་ན་ང་ཚོ་ཕར་ཕྱོགས་དེ་ལ་ད་པེ་ལི་སི་ཐན་གྱི་མི་མང་གིས་ད་ཧ་མ་སི་ཀླད་སྟོང་བྱས་ཟེར་རོ། ཡང་མིན་ན་ཧ་མ་སི་ལ་རྒྱབ་སྐྱོར་བྱེད་ཐུབ་ད་མཚམས་བཞག་ཡས་ཏིག་ཁག་པོ་ཆགས་བསྡད་འདུག་ཨ་ནི་དེ་ཁག་པོ་དེ་ལ་ད་ལྟའི་ཆར་ད་རྒྱབ་སྐྱོར་བྱེད་དེ་མང་རུ་འགྲོ་མཁན་ཆགས་འདུག་དཔེར་ན་ང་ཚོ་ཁ་ས་དེ་ཝེསྟ་བེང་ནང་ལ་ཡོད་རྒྱུ་དེ་རེད། ད་པེ་ལི་སི་ཐན་གྱི་མི་མང་ངོས་ནས་ཧ་མ་སི་ལ་རྒྱབ་སྐྱོར་བྱས་ཏེ། ད་དེ་ད་ལན་དེ་འདྲ་ཧ་མ་སི་ནས་ཚུར་ཨི་ཟི་རལ་ལ་དཀའ་ངལ་སྤྲད་པའི་རྗེས་ནས་རྦད་དེ་མང་ང་འཕར་འདུག་ད་ཅི་ད་དེའི་སྔོན་ལ་ད་ཞེ་པོ་རྒྱབ་སྐྱོར་མེད་ཟེར་བ། ད་ཡིན་ན་དེ་དཀའ་ངལ་སྤྲད་ཚར་ཚར་རྦད་དེ་རྒྱབ་སྐྱོར་དེ་མང་ང་འགྲོ་འཕར་འདུག་བ། འོ་དེ་འདྲ་ད་ཞིག་བྱས་ཨ་ནི་པེ་ལི་སི་ཐན་གྱི་མི་མང་ངོས་ནས་ད་ལམ་སང་ཧ་མ་སི་ཀླད་སྟོང་བྱེད་ཐུབ་པའི་གང་ལྟར་ད་ཁག་པོ་ཡིན་པའི་བཟོ་འདྲ་ཆགས་འདུག་བ། འོ་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་དེ་ལ་དེ་འདྲའི་གང་ལྟར་ཕེ་ད་བསམ་ཚུལ་རོ་དང་དེ་འདྲའི་གང་ལྟར་ཕེ་ཐབས་ལམ་རོ་ཅིག་ཡོང་འདུག་བ། ད་ཡིན་ན་དེ་ཐབས་ལམ་དེ་ནང་ད་གི་ཅིག་འགྲོ་ཐུབ་མེད་འདུག་ད་ད་དེ་རྗེས་ལ་ད་ཡ་རོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཟེར་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཆགས་ཏེ་དེ་མདང་དགོང་ད་ཕལ་ཆེར་ད་ང་ཚོ་དེ་མདང་དགོང་ད་ཕལ་ཆེར་ད་ང་ཚོ་དེ་སྤྱི་ཟླ་4པའི་ཚེས་7གྱི་ཉིན་ད་ང་ཚོ་ཕེ་ཡ་ད་ལྷོ་རྒྱ་ནག་རྒྱ་མཚོ་ནང་དེ་རེད་ད་རྒྱ་ནག་གི་དེ་རེད་ད་ང་ཚོ་མཚོ་དམག་ལབ་རིམ་དེ་ང་ཚོ་ཕེ་ཡ་ད་རྒྱ་ནག་གི་དེ་རེད་ད་ཉ་ཟིན་མཁན་གྱི་དེ་རེད་ད་ང་ཚོ་གྲུ་པ་དེ་རེད་ཡོད་རེད་བ། འོ་དེ་འདྲ་ད་ང་ཚོ་ཧྥི་ལི་པིན་གྱི་དེ་རེད་མཚོ་དམག་ཨ་ནི་ཧྥི་ལི་པིན་གྱི་དེ་རེད་ཉ་ཟིན་མཁན་གཉིས་བར་ད་ཕེ་དཀའ་ངལ་ཞིག་འཕྲད་དེ་རེད་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ཨོ། ཨ་ནི་དེའི་དཀའ་ངལ་དང་རྡོག་རྡོག་བྱས་ན་གང་ལྟར་ད་དེ་ད་རྒྱ་ནག་གི་ནས་ཚུར་ད་ཧྥི་ལི་པིན་གྱི་དེ་རེད་ད་ཉ་ཟིན་མཁན་གྱི་གྲུ་པ་ཡང་མ་དེ་རེད་ཧྥི་ལི་པིན་གྱི་དེ་རེད་ད་ང་ཚོ་མཚོ་དམག་གི་གྲུ་གཟིངས་ཉར་བ་འོ་དེ་ཚོ་ལ་གང་ལྟར་ཕེ་བརྙས་བཅོས་བཏང་ཟེར་བ་ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་ཕེ་དཀའ་ངལ་སྤྲད་ཡོད་ཟེར་དེ་རེད་གང་ལྟར་གནས་སྟངས་ཅིག་ཆགས་ད་ཨོ། ཨ་ནི་དེ་གི་བརྙས་བཅོས་བཏང་སྟངས་དང་རྡོག་བྱས་ན་ད་རྒྱ་ནག་གི་གྲུ་གཟིངས་དེ་ཚོ་ངོས་ནས་ཨ་ནི་ཧྥི་ལི་པིན་གྱི་གྲུ་གཟིངས་དེ་ཚོ་ལ་རྦད་དེ་ཆུ་གཏོར་རེས་ཟེར་བ། ཨ་ནི་ཆུ་གཏོར་རེས་ཙམ་མ་ཡིན་པ་ད་ཧྥི་ལི་པིན་གྱི་གྲུ་གཟིངས་དེ་ཚོ་ད་གང་ལྟར་ས་ཆ་གཅིག་ནས་ས་ཆ་གཅིག་ལ་འགྲོ་ཡི་རེད་བ། འོ་དེ་འགྲོ་ས་གང་ལྟར་ལམ་པ་བཀག་ཡ་ཟེར་བ། འོ་དེ་འདྲ་གང་ལྟར་ཕེ་དཀའ་ངལ་འདྲ་བོ་ཞིག་གང་ལྟར་ཅིག་སྤྲད་ཟེར། ཨོ། སྤྱིར་བཏང་དེ་འདྲ་དཀའ་ངལ་དེ་ད་རྦད་དེ་ཟླ་ངོ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་ད་རྦད་དེ་ཉི་མ་མང་པོ་རེད་བྱུང་། ད་དེ་སྤྱིར་བཏང་ང་ཚོ་དེ་གང་རུ་ད་ད་ལྟའི་ཆ་ལ་བས་ལྷོ་རྒྱ་ནས་ད་རྦད་དེ་ཆ་ཆེན་རྒྱག་ས་ཉི་མ་རྟག་པ་ཆ་ཆེན་ཉི་མ་རྟག་པ་གང་ལྟར་ཡོང་བ་རོགས་གང་ལྟར་ཅིག་ཆ་ད་ཆ་ཨོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་བས་ལྷོ་རྒྱ་ནག་རྒྱ་མཚོ་ནང་ད་དཀའ་ངལ་ཤུགས་ཆེ་བོ་བྱུང་བའི་ཉེན་ཁ་ཡོད་ཟེར་བ་ཡང་མ་གང་ལྟར་ཕིའི་ནང་ལ་ཏིག་ཙམ་ད་བས་ཁ་ལོ་དང་ཚོ་འགྱུར་བ་ཏིག་ཙམ་གང་ལྟར་ད་ཛ་དྲག་པོ་ཞིག་ཡོང་བ་དེ་རང་ད་བས་རྟགས་མཚན་ཞིག་ད་ལྟའི་ཆ་ལ་ཤུགས་ཆེ་བོ་རོགས་གང་ལྟར་ཅིག་ཡོང་ཟེར་ཨོ། ད་དེ་ཡང་སྤྱིར་བཏང་དང་ཚོ་ཁ་ཟེར་ན་དེ་གནས་ཚུལ་ཡོད་ཤེས་པ་ཨ་ནི་དེ་དང་ཚོ་དམག་གི་ཁ་ལ་དེར་ཉམས་ཞིབ་བྱེད་མཁན་ཁ་ཤས་ངོས་ནས་ད་ཚོད་དཔག་དེ་ག་རེ་ཟེར་ད་དེ་ད་ང་ཚོ་ཁ་ཟེར་དེ་ད་ཐའེ་ཝན་དང་དེར་ད་རྒྱ་ནག་གཉིས་ཀྱི་དཀྱིལ་མ་ལ་དེར་ང་ཚོ་མཚོ་ཕྱིར་བ་འོ་དེ་མཚོ་དཀྱིལ་མ་ལ་ད་དཔེ་དེ་དམག་ཤོར་རེ་ཉེན་ཁ་ཡོད་ཟེར་བ་ཡང་མར་དེའི་སྒང་ལ་ད་དཔེ་དཀའ་ངལ་འཕྲད་ཡིན་དེར་ང་ཚོ་ཚོད་དཔག་མང་པོ་ཤོར་ཟེར་བ་འོ་དེ་ར་སོང་ད་སྤྱིར་བཏང་དེ་ལས་དཀའ་ངལ་ཤུགས་ཆེ་ཨ་ནི་དེ་ལས་ཉེན་ཁ་ཆེ་དེ་ལྷོ་རྒྱ་ནག་རྒྱ་མཚོ་ནས་ཡོང་བ་ཡིན་མི་དེར་གང་ལྟར་བས་ཚོད་དཔག་ཡང་ད་ལྟ་གནས་ཚུལ་དབྱེ་ཞིབ་པ་དེ་གང་ལྟར་ཕྱིར་ཨོ། ད་དེ་ག་རེ་བཟང་ཚོ་དེ་ཐའེ་ཝན་ད་ལྟ་རྒྱ་ནག་གི་དཀྱིལ་མ་མཚོ་དེ་ལ་ཨེ་ན་གང་ལྟར་ཉི་མ་རྟག་པར་གང་ལྟར་ཕེབས་ན་ལ་ལྟ་དེ་ཉན་ཡོད་ཟེར་བ་ཉི་མ་ཏག་ཏག་གང་རྟག་པར་རེ་གང་ལྟར་ཕེབས་ན་ལ་ད་དེ་ཁ་ལོ་ད་དེ་གང་ལྟར་ད་འགྱུར་བ་ག་རེ་ག་རེ་ཡོང་མིན་གང་ལ་གང་ལྟར་ཕེབས་ཅིག་ད་གང་ཚོ་གང་ལྟར་སྟངས་འཛིན་བྱེད་ཉན་རོགས་གང་ལྟར་ཡར་བ་འོ་དེ་རིང་གནད་འགག་ཞིག་བྱས་གང་ལྟར་ད་ཕན་ཚུན་གཉིས་ཀྱི་ནས་གང་ལྟར་ད་ཟས་སྐོམ་བྱས་ཟེར་བ་ཨ་ནི་ཕན་ཚུན་གཉིས་ཀ་ཡིན་ནས་གང་ལྟར་ད་ཕེབས་ཅིག་བསམ་བློ་ཞིག་བཏང་བྱས་ཨ་ནི་མཚམས་མཚམས་གང་ལྟར་ད་དེ། ཁ་ལོ་ད་ཕར་ཚུར་གཡོ་བས་ཟེར་ན་ད་དེ་ཡོང་སྲིད་ཟེར་བ་ཡང་མ་ན་གང་ལྟར་ཕེབས་ན་དཀའ་ངལ་ཤུགས་ཆེ་བོ་ཡོང་དགོས་ས་ནི་དེ་འདུག་ས་ན་ད་ཆུང་རུ་བཏང་ཐུབ་ཡ་གང་ལྟར་རྒྱ་ཆེ་རྒྱ་གང་ལྟར་ཕེབས་ན་ད་ང་ཚོ་དེ་ཁ་ལོ་ད་དེ་ད་གང་ལྟར་བཀག་ཐུབ་ཡ་དེ་གང་ལྟར་ཕེབས་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཡར་ཟེར་བ་ང་ཚོ་རྒྱ་ནག་དང་ཐའེ་ཝན་གྱི་དཀྱིལ་མ་རུ་ཨོ། ད་ཡིན་ན་ད་ང་ཚོ་ལྷོ་རྒྱ་ནག་རྒྱ་མཚོ་དེ་འདྲ་བོ་རྩ་བ་ཉིད་ཡ་མ་རེད། དེ་ལས་ལྡོག་སྟེ་གང་ལྟར་ཕེབས་དེ་ག་དུས་ནས་གང་ལྟར་དཀའ་ངལ་ཞིག་ཡོང་སྲིད་པས་ཟེར་བ་ཨ་ནི་དཀའ་ངལ་དེ་གང་ལྟར་ཕེབས་དེ་ཛ་དྲག་པོ་ལ་འགྲོ་བའི་དེ་རིགས་གང་ལྟར་ཉེན་ཁ་ཞེ་བོ་ཞིག་ད་ཅིག་ཡོང་དགོས་ཟེར་བ་འོ་དེ་འདྲ་གནད་འགག་དེ་ལ་གཞིགས་བྱས་གང་ལྟར་ད་ལྟ་ཟེར་ལ། ད་ལྟ་ཨེ་ཤི་ཡའི་ནང་ད་ལྟ་དཀའ་ངལ་ཤུགས་ཆེ་ཡོང་ས་ཡང་མར་ད་ལྟ་མེ་དང་མ་སོང་ན་འབར་ཆོག་ཆོག་དེ་ལྷོ་རྒྱ་ནག་རྒྱ་མཚོ་ནང་རེད་ཟེར་ད་ལྟ་ཚོད་དཔག་ད་ལྟ་གནས་ཚུལ་ཞིབ་པ་ནང་ཕྱིར་བ་འོ་དེ་ཆེ་བ་ནང་ད་ད་དེ་ལ་ད་དེ་འདྲ་ཡོང་བའི་འདྲ་བོ་ཅིག་གང་ལྟར་ཅིག་ཆ་ད་ཞིག་ཨོ། ཨ་ནི་དམིགས་སུ་བཀར་གྱི་ནང་དུ་ཁ་ཚ་ད་དེ་ད་ལྟ་གི་ང་ཚོ་ཧྥི་ལི་པིན་གྱི་ནང་ལ་ཡོད་དེ་རེད། ཧྥི་ལི་པིན་གྱི་གཞུང་དེ་ཨ་རི་ལ་ཞེ་བོ་ཉེ་བོ་སྐྱོ་ཅིག་ཨ་ནི་ཨ་རི་ལ་ཉེ་བོ་ཙམ་མ་ཡིན་པ་ཨ་རི་གི་དེ་རེད་ད་དམག་སྒར་དང་ཨ་རི་གི་དེ་རེད་དམག་མི་མང་པོ་ཞེ་བོ་ཞིག་གང་ལྟར་ཧྥི་ལི་པིན་ནང་དེ་རེད་ད་གཤག་བཅོས་ལ་དེ་རེད་ད་རྒྱབ་སྐྱོར་བྱས་ནས་གང་ལྟར་གཞུང་ཆར་བ་འོ་དེ་གནད་འགག་ཞིག་ལ་ད་གང་ལྟར་དེ་ལ། རྒྱ་ནག་དགའ་གི་མེད་ཟེར་བ། ཨ་ནི་དེ་ལ་གང་ལྟར་རྒྱ་ནག་དེ་སྣང་བ་རྩ་བ་ཉིད་འགྲོ་ཡ་མ་རེད། འོ་དེ་རེད་གནད་འགག་ཞིག་ཨ་ནི་རྒྱ་ནག་གི་ནས་ད་ཕལ་ཆེར་ཧྥི་ལི་པིན་གྱི་གྲུ་བཏང་མཁན་དང་ཧྥི་ལི་པིན་གྱི་དེ་རེད་ད་མཚོ་དམག་ལ་བརྙས་བཅོས་བཏང་ཡ་སོགས་ད་ཕལ་ཁོ་རྟག་པར་ཅིག་གང་ལྟར་ད་གཉིས་ཤིག་བཙགས་དེ་རེད་བ། འོ་དེ་རེད་གནད་འགག་ཞིག་ད་དཔེར་ན་ད་ལྟ་རྩི་ལ་ད་རྒྱ་ནག་གི་ནས་དེ་རེད་ཧྥི་ལི་པིན་གྱི་གྲུ་གཟིངས་ལ་ཆུ་གཏོར་ཡ་ད་ཕྱིན་རེད། ད་ཡིན་ན་རྗེས་ལ་མེ་མདའ་རྒྱག་བཞིན་དེ་རེད་ཉེན་ཁ་ཡོང་སྲིད་རེད་བ། འོ་དེ་རེད་གནད་འགག་ཞིག་བྱས་ད་མཚོ་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ད་ཕལ་དཀའ་ངལ་ཤུགས་ཆེ་བོ་ཡོང་བ་དེ་རེད་ད་ཕལ་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་དེ་རེད་བ། ཨ་ནི་དེ་ཡིན་དཔེར་ན་ང་ཚོ་དེ་ད་ལྟ་དེ་ལ་ཕེབས་ཡ་ད་རྒྱ་ནག་ངན་དེར་ད་ཧྥི་ལི་པིན་ལ་བརྙས་བཅོས་བཏང་སོང་ཧྥི་ལི་པིན་དཀའ་ངལ་སྤྲད་བ་འོ་དེ་ད་ཞིག་བྱས་ད་ད་ཧྥི་ལི་པིན་སྲུང་སྐྱོབ་བྱེད་ཆེད་དུ་ཟེར་བ་ཡང་མ་ན་ཧྥི་ལི་པིན་ལ་དེ་རེད་ད་རྒྱབ་སྐྱོར་བྱེད་ཆེད་དུ་ད་དེ་ད་ད་ངོ་ད་ང་ཚོ་སྤྱི་ཟླ་4་པའི་ད་ཚེས་7་གྱི་ཉིན་ད་ལ་ད་ཧྥི་ལི་པིན་ཨ་རི་ཨོ་སི་ཀྲི་ལི་ཡ་ཉི་ཧོང་རུ་བ་འོ་ཁོང་ཚོ་བཞི་མཉམ་རུབ་ཀྱི་ཐོག་ནས་ཕེབས་ཡ་ད་ལྷོ་རྒྱ་ནག་རྒྱ་མཚོ་ད་དེ་རེད་ད་མཚོ་དམག་གི་དེ་རེད་ད་དམག་སྦྱོང་ཟེར་བ་བྱས་ཨ་ནི་སྦྱོང་བརྡར་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ད་ངོ་ད་ཚེས་7་གྱི་ཉིན་གང་ད་ཅིག་ཡ་བྱས་ཟེར་བ་ནི་ད་དེ་བྱེད་ཀྱི་དམིགས་ཡུལ་ད་ཚོ་ཤར་ད་ཕེབས་ད་རྒྱ་ནག་གི་ཕེབས་མཚོ་རྒྱ་ནག་རྒྱ་མཚོ་ན་དེ་ད་ག་ལ་ད་ཕེབས་ཁོང་ཚོ་དབང་ཤུགས་ཤིག་གང་ད་ངོམ་གི་ཡོད་རེད་བ། འོ་དེའི་དབང་ཤུགས་དེ་བཀག་ཡ་ཟེར་བ་ཡང་མ་ན་དེ་ལ་ཕར་གང་ད་ད་རྒོལ་ལན་ཤུགས་ཆེ་བོ་ཞིག་ད་སྤྲད་ཡ་ཆེད་དུ་གང་ད་དེ་རེད་གང་ད་ཕེབས་དམག་སྦྱོང་ཤུགས་ཆེ་བོ་ཞིག་གང་ད་ཅིག་བྱས་ཤག་ཨོ། ཨ་ནི་ད་དེ་གི་དམག་སྦྱོང་བྱེད་ལ་བྱས་དེ་ག་ལ་ད་རྒྱ་ནག་གི་ནས་ཡང་ཚུར་ཁས་ལེན་ལོག་ག་ཟེར་བ་ཡང་མ་དེ་ལས་རྒོལ་ལན་ཟེར་བ་སྤྲད་ཤི་ད་ད་ངོ་ཐོག་ཡང་རྒྱ་ནག་གི་ནས་གང་ད་ཕིའི་ནང་ཏིག་ད་དམག་སྦྱོང་གི་ཟེར་བ་ཡང་མ་གང་ད་ཕིའི་ནང་དེ་རེད་མཚོ་དམག་གི་དེ་གྲུ་གཟིངས་ཟེར་བ་ག་གང་འཚམ་ཞིག་བཏང་ཡོད་དེ་ནང་ད་ཕའི་གནས་ཚུལ་ཞིག་གང་ད་ཞིག་ཐེངས་དེར་ཨོ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ད་ལྟའི་ཆར་ཕའི་ལྷོ་རྒྱ་ནག་རྒྱ་མཚོ་ཡང་ག་ལ་གང་འཚམ་རྙོག་དྲ་དེ་ཤུགས་ཆེ་རུ་འགྲོ་ཡ་འགྲོ་གང་ད་ཅིག་ཆ་ད་ཞིག་ཨོ། ད་དེ་ཡང་དཔེར་ན་རྙོག་དྲ་ཤུགས་ཆེ་རུ་འགྲོ་དང་མ་འགྲོ་དཔེར་ན་ད་ང་ཚོ་ཁ་ས་དེ་ད་ལྷོ་རྒྱ་ནག་རྒྱ་མཚོ་རེད། དེ་ད་ང་ཚོ་དེ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དེ་ད་ང་ཚོ་ཤར་རྒྱ་ནག་རྒྱ་མཚོ་དེ་ཡིན་ཙང་ད་ལྷོ་ཀོ་རི་ཡ་དང་དེ་ད་ཉི་ཧོང་དང་ཐའེ་ཝན་ཧྥི་ལི་པིན་དེ་ཚོ་ཚང་མ་གང་ད་ཨ་རི་གིས་སྲུང་སྐྱོབ་བྱེད་ཀྱི་ཡོད་ཟེར། ཡང་དེ་ཚོ་ན་གང་ད་ཨ་རི་གང་ད་ཕེ་ད་ཅིག་ཁ་ལོ་ད་དེ་ཐེ་ཇི་དེ་ཤུགས་ཆེ་བོ་ཞེ་པོ་ཞིག་ད་ཅིག་ཡོང་རུ་བ་ཐེ་ཇི་ཤུགས་ཆེ་བོ་ཙམ་མ་ཡིན་པ་གང་ད་དེ་ཚོ་ན་གང་ད་ཨ་རི་གི་སྟོབས་ཤུགས་དེ་གང་ད་ཤུགས་ཆེ་བོ་གནས་ཀྱི་ཆེད་དུ་དེ་ད་ཨ་རི་གི་དེར་ཚོགས་པ་ཡང་བཟོ་ས་ཡོད་རུ་བ། དཔེར་ན་དང་པོ་དེ་ལ་ཀོཌ་ལབ་མཁན་དེར་རྒྱལ་ཁབ་བཞི་ཅིག་གང་ཚོ་ཉི་ཧོང་རྒྱ་གར། དེ་ལྟ་དེ་ག་རེ་ཟ། ཨ་རི། ཨོ་སི་ཁྲུ་ལི་ཡ་ཁོང་ཚོའི་ཚོགས་པ་ཞིག་ཟེར་བ་དེ་མཉམ་དེ་ལས་ཡང་གལ་ཆེ་ད་རང་ཚོ་དམག་གི་ཚོགས་པ་ཡང་ད་དབྱིན་ཇི་ཡང་ད་ག་རེ་ཟ་དེ་ཨོ་སི་ཁྲུ་ལི་ཡ་ཨ་རི་ཨ་ནི་ཁོ་ཚོ་གསུམ་དེར་ཚོགས་པ་ཅིག་ང་ཚོ་ཨོ་ཀ་སི་ལབ་མཁན་རེད་བ། འོ་དེ་ཚོ་ད་ད་ལྟའི་ཆ་ད་ཕིའི་ནང་ལ་ཤུགས་ཆེ་བོ་ཞེ་པོ་ཞིག་ད་ཅིག་རྒྱ་ཆེ་རུ་བཏང་གི་ཟེར་བ་ཡང་མ་དེ་དུས་སུ་ད་ཕིའི་ནང་ཞེད་སྣང་ཚ་རུ་བཏང་ཟེར་བ་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ཨོ་སི་ཁྲུ་ལི་ཡ་དང་དབྱིན་ཇི་ཨ་རི་ཁོ་ཚོ་གསུམ་དེ་རེད་དམག་གི་ཚོགས་པ་རེད་བ། འོ་དེའི་ནང་ད་ཉི་ཧོང་དང་ད་ཚོགས་མི་འདི་ལ་ད་བཅུག་ཡས་མི་དེ་རིང་ད་གནས་ཚུལ་ཞིག་ད་ཅིག་ཐེངས་དུ་རུ་བ་ནི་དེ་ཙམ་མ་ཡིན་ཕལ་ཆེར་ད་ཉི་ཧོང་བཅུག་ཡས་གང་ལ་ད་དེ་རིང་ད་གྲོས་བསྡུར་བྱེད་ཀྱི་ཡོད། དེ་རིང་ད་དེ་ གནས་ཚུལ་ཞིག་གང་ལྟར་བྱུང་ཡོད་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་དཔེ་ལྷོ་རྒྱ་ནག་རྒྱ་མཚོ་ལ་ད་གང་ལྟར་གནས་ཚུལ་དེ་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་འགྲོ་སོང་། ཨ་ནི་དེ་ལ་གཞིགས་པའི་གང་ལྟར་ད་ཨ་རི་གི་ནས་གང་ལྟར་དཔེ་འཆར་གཞི་ཞིག་བཏིང་རྒྱུ་དེ་གང་ལྟར་དཔེ་གནས་སྟངས་འདྲ་བོ་ཞིག་ཡོང་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཚ་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནམ་དེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་སྐོར་ལ་ནི་དེ་ཡིན་དེ་ད་ང་ཚོ་ཁ་ཚ་དེ་ད་ལྟ་དེ་རྒྱ་ནག་དང་ད་ཧྥི་ལི་པིན་ཨ་རི་ཁོང་ཚོ་གསུམ་གྱི་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཆགས་ཏེ་འོ། དེ་ཇི་ལྟར་དེ་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདིར་གསུངས་ས་ནི་ཚང་མས་ཅིག་གཟིགས་རོགས་བྱེད། ཨོ་ལགས་སོ། ཐུགས་རྗེ་གནང་། ཡང་སང་ཉིན་ནང་མཇལ་ཡོང་།